ཡ། བཀྲ་ཤིས་བདེ་ལེགས། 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 ལྷན་རྒྱས་ཚོ། སྐུ་ཁམས་བཟང་། ཨ་ནི། ད། སྤྱི་བཏང་གི་ད་ལྟ་ད་སྐར་མ་10་སྔོན་ལ་ང་དེ་ཞོགས་ཇ་དེ་མགྱོགས་པོ་མགྱོགས་པོ་ཅིག་ཟ། ཨ་ནི་ད་རིང་གི་གློག་བརྙན་འདིའི་བརྒྱུད་ནས་སྐར་མ་1་ཞུ་བ། འདི་རྒྱབ་ལོགས་འོད་ཞུ་དོ། ཡ། བཀྲ་ཤིས་བདེ་ལེགས། ལྷན་རྒྱས། ད་རིང་གི་གནད་དོན། ད་གནད་དོན་གཉིས་གསུམ་ཅིག་གི་སྒང་ལ་ཨ་ནི་ལག་པ་འཆང་ཡ་གི་རྩིས་གཞི་ཡོད། དང་པོ་དེ། ཉེ་ཆར་ཊོ་རོན་ཊོ་ལ་ང་ཚོ་གནམ་གྲུ་ཊི་ཀེ་ཊི་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་ཅིག་ཏོག་ཙམ་ཅིག་བཤད་ཡ་ཡིན། གང་ཡིན་ཟེར་ན་དེ་ལ་ཅིག་མི་མང་པོ་ཅིག་ལ་དཔལ་འབྱོར་མང་པོ་ཅིག་གྱོང་གུད་ཐེབས་ཤག་འོ་འདིའི་སྐོར་ཅིག་བཤད་ཡ་ཡིན། ཨ་ནི་དེ་དང་དེའི་རྗེས་ལ་ཨ་ནི་ཉེ་ཆར་ད་ལྟ་ང་ཚོ་ཊི་བེཊ་ཊི་ཝི་ལབ་ཀྱི་རེད་བ། སྤེན་པ་ཚེ་རིང་གིས་ཉེ་ཆར་ཨ་ནི་ཊི་བེཊ་ཊི་ཝི་སྒང་ལ་བཀའ་མོལ་ཅིག་གནང་ཤག་གོང་ས་མཆོག་ལ་མཚན་སྨད་ཞུ་མཁན་དང་འབྲེལ་བའི་ཐོག་ནས་ཨ་ནི་དེ་ལ་ཅིག་ཊོ་རོན་ཊོ་གི་རང་བཙན་གྱི་ཚོགས་ཆེན་དང་རོ། རང་བཙན་གྱི་འཐབ་གྲོགས་ཚོ་གིས་ཨ་ནི་དེ་ལ་ལས་འགུལ་ཅིག་སྤེལ་རྒྱུ་དེ་དང་། ཨ་ནི་དེ་ལ་ཅིག་གངས་སེང་ལབ་ཀྱི་རེད་བ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་གྱི་ཁོ་རང་གི་མཚན་དེ་སྨོས་ནས་ཨ་ནི་དེ་འདྲའི་འདྲ་བོ་ཅིག་མཐུ་རྒྱག་ཡས་ཀྱི་ཐབས་ཤེས་ཅིག་བྱེད་པ་དང་། ཨ་ནི་དེ་མ་ཚད་སྤྲེའུ་ཁམས་པ་རེད་བ། སྤྲེའུ་ཁམས་པ་ལབ་ནས་ཨ་ནི་སྤེན་པ་ཚེ་རིང་གིས་བཤད་བསྡད་པ་དང་རེད་བ། ཨ་ནི་སྤྲེའུ་ཁམས་པ་ཨ་མདོ་ལབ་ནས་དམིགས་བསལ་གྱི་སྤྲེའུ་ཁམས་པ་དང་ཨ་མདོ་ལབ་ནས་ཨ་ནི་མིང་ཅིག་མར་ཐོན་རྒྱུ་དང་། ཨ་ནི་རང་བཙན་དང་འབྲེལ་བའི་ཐོག་ནས་ཨ་ནི་དེ་འདྲའི་ཅིག་མང་པོ་ཅིག་གིས་བཤད་རྒྱུ། ཨ་ནི་དེ་ནས་བོད་པའི་གི་མི་དེ་འདྲའི་རྒྱ་མི་དང་མཉམ་དུ་འབྲེལ་བ་ཡོད་པའི་གི་སྐོར་ལ་བཤད། ཨ་ནི་དོན་དག་རྡོག་རྡོག་བོད་གཞུང་གི་ཨ་ནི་ལག་པ་འཆང་བ་ར་ཅིག་ཡིན་ན་ག་དུས་ཡིན་ན་ང་ཚོ་འདི་ག་ལ་ཅིག་དོ་སྣང་ཞིབ་ཚགས་པོ་བྱས་ནས་ཞིབ་འཇུག་ཡག་པོ་བྱས་ནས་ཨ་ནི་ང་ཚོ་གི་དོ་སྣང་བྱེད་ཀྱི་ཡོད་པ་དེ་གི་སྐོར་ལ་དེ་འདྲས་གསུངས་ཤག་དེ་འདྲས་ཀྱི་ཐོག་ལ་ང་ཚོ་གི་དེ་ནི་མ་དཔྱད་པ་བྱས་ཡིན་ད་རོ། ད་རེས་ཁ་སང་དུས་རབས་21་པའི་ནང་ལོགས་ལ་ཨ་ནི་ང་ཚོ་དམིགས་བསལ་གྱི་བོད་པ་ཅིག་བྱས། དེའི་ནང་ནས་དུས་རབས་21་པའི་ནང་ལོགས་ཀྱི་ཨ་ནི་མི་ཅིག་ཡིན་དུས་ཙམ་པ་ལ་ང་ཚོས་དེ་ལ་དཔྱད་པ་བྱེད་དགོས་ཡ་ཅིག་དང་། ཨ་ནི་ནང་ཆོས་ཀྱི་ངང་ནས་ཡིན་ན་ཡང་དཔྱད་པ་བྱེད་རོགས་བྱེད་རོ། ཨ་ནི་སྤེན་པ་ཚེ་རིང་ང་ཚོའི་གི་ད་འགོ་པ། འགོ་ལ་བསྡད་མཁན་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ཡིན་ན་ཡང་ཨ་ནི་དཔྱད་པ་ཞེ་པོ་བྱེད་དགོས་ངེས་ཅིག་དང་། ཨ་ནི་དཔྱད་པ་བྱེད་ནས་བརྟག་དཔྱད་བྱེད་ཀྱི་ཡོད་ལབ་ནས་ད་ནམ་རྒྱུན་དུ་བཤད་ནས་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་ད་རིང་དངོས་གནས་ཁོ་རང་བློ་གཟུར་དུ་གནས་པའི་ཐོག་ནས་རེད་བ། དགའ་མིན་དགའ་ཤོས་ཀྱི་སྐད་ཆ་རྩ་བ་ཉིད་ནས་མིན་ད་རེད་བ། བློ་གཟུར་དུ་གནས་པའི་ཐོག་ནས་བོད་སྤྱི་པ་དཀྱིལ་ལ་བཞག་ནས་རེད་བ། ཡ་སྤྱི་པ་དེ་གཙོ་བོ་བྱས་ནས་ཨ་ནི་ང་ཚོས་ཀྱི་ད་རིང་འདི་ནས་མར་ཞིབ་འཇུག་ཅིག་བྱེད་དགོས་རེད་བ། ད་ངས་ཀྱི་ང་རང་གི་ཀུན་སློང་དེ་འདྲ་ཅིག་གི་སྒང་ནས་ཨ་ནི་མར་ད་རིང་འདི་སྐད་ཆ་འདི་བཤད་ཡ་ཡིན་རེད་བ། ཨ་ནི་ངས་ཀྱི་བཤད་སྟངས་ནོར་བ་དང་དེ་འདྲ་བྱུང་ཡོད་པ་ར་ཅིག་ཡིན་ན་ཨ་ནི་ཁྱེད་རྣམ་པ་གསན་ཕྱོགས་མ་ནོར་བ་བྱེད་རོགས་གྱིས། འདི་གཅིག་བྱས། འདི་ཚོ་ངས་ཀྱི་འདི་ནི་མར་ད་རིང་བཤད་ཀྱི་རེད་བ། འདི་ཡིན་དུས་ཙམ་པ་ལ་ངས་དེ་ལ་ཟུར་ཟ་བྱེད་པ་དང་སྤེན་པ་ཚེ་རིང་ལ་ཟུར་ཟ་བྱེད་པ་དེ་འདྲ་རྩ་བ་ཉིད་ནས་དེ་འདྲའི་གི་ཐོག་ནས་རྩ་བ་ཉིད་ནས་མེད་ད་རེད་བ། དངོས་ཡོད་གནས་སྟངས་ག་རེ་ཡིན་མེད། ང་ཚོའི་ད་ལྟ་གི་གནས་སྟངས་དེ་ག་འདྲས་འགྲོ་གི་ཡོད་མེད། ཨ་ནི་གོང་ས་མཆོག་གི་མཚན་བྱང་དང་མཉམ་དུ་ལ་གོང་ས་མཆོག་གི་མཚན་བྱང་དེ་བེད་སྤྱོད་བྱས་ནས་སོ་སོ་སྒེར་གྱི་ཁེ་ཕན་ལ་ཨ་ནི་སྟབས་བསྟུན་ནས་བཀའ་མོལ་གནང་གི་འདུག་བས། མི་འདུག་བས། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གོང་ས་མཆོག་གི་མཚན་བྱང་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་མཚན་དེ་བེད་སྤྱོད་བྱས་ནས་སོ་སོ་ལ་ཁེ་ཕན་གྱི་ཆེད་དུ་བཤད་ཀྱི་འདུག་བས། འདི་ཚོ་ཚང་མ་ང་ཚོ་ཡིས་ཞིབ་འཇུག་བྱེད་ཀྱི་ཡིན། དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟ་སྐར་མ་1་རྗེས་ལ། ད་ཅི་ང་སྐར་མ་10་རྗེས་ལ་སླེབས་ཀྱི་ཡིན་ལབ་ཡིན་རོ། འདི་ནང་བཞིན་གྱི་སྐར་མ་1་རྗེས་ལ་ང་འདིའི་སྐོར་ལ་མང་པོ་ཅིག་མར་འདི་བྱེད་ཡ་ཡིན། དེ་འདྲ་རེད། ཨ་ནི་དེ་དང་མཉམ་དུ་ལ་ང་ཚོ་གི་ད་ གནས་ཚུལ་ངེད་ཀྱི་ངོ་དེབ་ལ་གལ་སྲིད་ཁྱོད་རང་ཚོ་གིས་གཟིགས་ཡོད་པ་ར་ཅིག་ཡིན་ན། ཨ་ནི་ང་དེ་ལ་གནད་དོན་ཁ་ཤས་ཅིག་ཁུངས་ལྡན་མ་ཡིན་པ་དང་། ཨ་ནི་ཞིབ་འཇུག་ག་འདྲ་བྱས་ཡོད་མེད་འདི་ལ་བདེན་སྲུང་གི་ཆ་ནས་ཡིན་ན་འདྲ། ང་འདི་ཚོ་གི་ཆ་ནས་ཞིབ་འཇུག་ག་འདྲ་བྱས་ཡོད་མེད། ཨ་ནི་དེ་ལ་ད་རིང་གི་གནད་དོན་འདིའི་ནང་ལོགས་ལ་ཅིག་གནད་དོན་འདི་གི་ནང་ལོགས་ལ་ཨ་ནི་གནད་དོན་ག་རེ་ག་རེ་ཆབ་སྲིད་ཀྱི་ཐོག་ལ་ག་རེ་ག་རེ་རྩེད་མོ་རྩེ་གི་འདུག་འདི་ཚོ་གི་ཐོག་ངས་ཀྱི་གནད་དོན་ཅིག་མ་གསལ་བཤད་བྱེད་དགོས་བསམ་ཟེར་བ། ཨ་ནི་ད་རིང་གི་འདི་བརྒྱུད་སྐུལ་བྱེད་པ་ར་ཅིག་ཡིན་ན། སྤྱི་ཚོགས་འདིའི་སྟེང་ལ་མི་མུན་པ་ནང་ལ་དེབ་ནག་ཁུང་ནག་རྐྱང་བྱས་མི་གིས་ག་རེ་བཤད་ན་འོ་འདི་རང་རེད་ལབ་ནས་འགྲོ་བསྡད་མཁན་གྱི་ཨ་ནི་མི་སྣ་མང་པོ་ཞེ་པོ་ཡོད་རེད་རོ། བཙན་བྱོལ་སྤྱི་ཚོགས་ནང་ལ་ལུག་འདྲ་བོ་འགྲོ་བསྡད་མཁན། སོ་སོ་གི་ངོ་ཅོག་རྣམ་དཔྱོད་ཆུ་ནས་བེད་སྤྱོད་མ་བྱས་ནས་འགྲོ་བསྡད་མཁན་མང་པོ་ཞེ་པོ་ཡོད་རེད་རོ། དེ་འདྲ་ཡིན་དུས་ཙམ་པ་ལ་ངེད་ཀྱིས་དེ་ཡི་ལྟད་མོ་ལྟ་མཁན་དེ་ཚང་མ་བསྟན་འཛིན་ཡེ་ཤེས་ཀྱིས་ག་རེ་ལབ་མིན་ལ་མ་ལྟོས་པ་བྱས་རོ། ནམ་རྒྱུན་དུ་ད། བསྟན་འཛིན་ཡེ་ཤེས་ཀྱིས་ག་རེ་ལབ་མིན་ལ་མ་ལྟོས་པ་བྱས་རོ། སོ་སོ་རང་གིས་དཔྱད་པ་བྱས་རོ། ང་ཚོ་བསམ་ཚུལ་གོ་བསྡུར་ཅིག་བྱེད་ཀྱི་ཡོད་བསམ་བསམ་འདྲ་བོ་ཅིག་དང་། ཨ་ནི་ཏོག་ཙམ་ཅིག་ངེད་ཀྱིས་ཧ་གོ་ཡ་དེ་ཁྱོད་ཚོ་གིས་ཧ་གོ་མེད་སྲིད། ཁྱོད་ཚོ་ཧ་གོ་ཡ་དེ་ངས་ཧ་གོ་མེད་སྲིད། ང་ཚོ་འདིའི་ནང་ལོགས་ལ་གོ་བསྡུར་ཅིག་བྱེད་རོ། ཨ་ནི་མི་མང་ལ་ད་ང་ཚོས་ཀྱི་དངོས་ཡོད་གནས་སྟངས་འདི་གོ་བསྡུར་བྱེད་པའི་གི་འབྲས་བུ་དེ་དངོས་ཡོད་གནས་སྟངས་དེ་མི་མང་ལ་མར་སྟོན་ཐུབ་ཡ་ཅིག་གལ་ཆེན་པོ་མཐོང་གི་འདུག་རོ། དེ་འདྲ་ཡིན་དུས་ཙམ་པ་ལ་དེ་ངེད་ཀྱི་གཙོ་བོ་ཐད་གཏོང་བྱེད་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་ད་ཕལ་ཆེར་མི་མང་པོ་ཅིག་སླེབས་སོང་རོ། ད་དེ་འདྲ་ཡིན་དུས་ཙམ་པ་ལ་དང་པོ་དེ། གནད་དོན་དང་པོ་དེ་ལ། ཊོ་རོན་ཊོ་གི་ནང་ལ་ཨ་ནི་དམིགས་བསལ་གྱི་རྒན་གྲས་ས། རྒན་གོག་མ་ལབ། རྒན་གྲས་ད་ང་རྒན་གྲས་ལབ་རོ་མི་གི་མགོ་ཚོས་ཀྱི་ཡོད་མེད་གང་ཤེས་རོ། ད་དོན་དག་རྡོག་རྡོག་ལོ་རྒན་པ་དང་ཨ་ནི་ལོ་བགྲེས་པོ་དེ་ཚོ་རོ། འདི་དང་མཉམ་དུ་ལ་ལོ་གཞོན་པ་རོ། ད་ལོ་རྒན་གཞོན་བར་གསུམ་ལ་རེད་ཤག་ད་བུ་བུ་མོ་དབྱེ་བ་མི་འདུག་རོ། དེ་འདྲ་ཡིན་དུས་ཙམ་པ་དེ་ལ་རྒྱ་མི་སྐྱེ་དམན་ཅིག་གིས་ཨ་ནི་གནམ་གྲུ་ཊི་ཀེ་ཊི་བཙོང་གི་ཡོད་ས་རེད་རོ། གནམ་གྲུ་ཊི་ཀེ་ཊི་ཊེ་ཝལ་ཨེ་ཇེན་སི་ལབ་ཡོད་རོ། ང་ཚོ་མ་སོང་ན་འགྲིམ་འགྲུལ་ཁང་ཅིག་ཁོ་རང་ལ་ཊེ་ཝལ་ཨེ་ཇེན་སི་ཅིག་ཡོད་ས་རེད་རོ། ད་འདི་ཊེ་ཝལ་ཨེ་ཇེན་སི་འདིའི་ནང་ལོགས་ལ་ཨ་ནི་གནམ་གྲུ་ཊི་ཀེ་ཊི་ཁ་ཤས་ལ་ནི་ཏག་ཏག་རག་གི་ཡོད་ས་རེད། ཁ་ཤས་ལ་ནི་མ་བིན་བཤད་ནས་པེ་ཤ་མང་པོ་ཞེ་པོ་ཤོར་འགྲོ་གི་ཡོད་ས་རེད་རོ། གནམ་གྲུ་ཊི་ཀེ་ཊི་གི་ཀོན་ཕོར་མེ་ཤན་དང་འདི་ཚོ་ཚང་མ་སྤྲད། ཨ་ནི་མཐའ་མའི་ཐག་གཅོད་དེ་ལ་ཕ་གིའི་གནམ་ཐང་ལ་འགྲོ་དུས་ཙམ་པ་ལ་ཚུར་ལོག་དགོས་ཡ་གི་གནད་དོན་དེ་འདྲའི་གནམ་གྲུ་ཊི་ཀེ་ཊི་ཀོན་ཕོར་མེ་ཤན་དེ་རྫུན་མ་རེད་ཤག་ལབ་ནས་གནམ་གྲུ་ཊི་ཀེ་ཊི་ཁོ་རང་མི་འདུག་ལབ་ནས་ལོག་དགོས་ཡ་གི་གནད་དོན་མང་པོ་ཆགས་ཤག་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟ་ང་ཚོ་དེ་ལ་ང་རོགས་པ་དེ་འདྲའི་མང་པོ་ཅིག་གིས་ད་དེ་འདྲའི་ཚང་མ་མཉམ་རུབ་བྱས་ནས་མི་ག་ཚོད་ལ་གྱོང་རག་ཡོད་མེད། མི་དེ་འདྲས་ཀྱིས་ད་དངོས་གནས་ཁོ་རང་མགོ་སྐོར་བཏང་བ་དང་དེ་འདྲས་ཀྱི་གནད་དོན་བྱུང་ཡོད་པ་ར་ཅིག་ཡིན་ན་དེ་ཚོ་ཚང་མ་མཉམ་དུ་ཅིག་བྱས་ནས་ང་ཚོ་ཁྲིམས་གཏུག་ལབ་དགོས་ར། ཁོ་རང་དངོས་གནས་ཁོ་རང་དེ་འདྲས་མ་འོངས་པ་ལ་བོད་པ་སུ་གཅིག་ལ་མ་ཡོང་ཡས་ཀྱི་ཆེད་དུ་ཨ་ནི་དངུལ་དང་དེ་ཚོ་ཚང་མ་ཚུར་ལེན་ཐུབ་ཀྱི་ཡོད་ན་མེད་ན་ད་ཁྲིམས་ལ་སྦྱར་ནས་ཨ་ནི། སྡེ་བ་ལ་ཉེན་རྟོག་པ་དང་དེ་ཚོ་ལ་ཁྲིམས་ལ་སྦྱར་ནས་འདི་བྱེད་ཡ་གི་ཐབས་ལམ་ཅིག་དེ་ང་ཚོ་འཚོལ་བཞིན་པ་རེད། ཨ་ནི་དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་འདི་ནང་ལོགས་ལ་ཨེ་འདྲས་ཀྱི་དཀའ་ངལ་འཕྲད་ཡོད་པ་ར་ཅིག་ཡིན་ན་ཨ་ནི་ཁྱེད་རང་ཚོ་ཕེབས་ནས་རེད་བ། ང་ལ་ཟུར་འབྲེལ་བྱེད་ན་འགྲིག་གི་འདུག་ཨ་ནི་དེ་ལ་ད་དམིགས་བསལ་གྱི་ང་ཚོ་མི་ཁ་ཤས་ཅིག་ཡོད། མིང་ལབ་ན་འགྲིག་གི་ཡོད་མེད་གང་ཤེས། ཨ་ནི་ང་ཚོ་དེ་འདྲ་བྱས་ནས་དོན་དག་རྡོག་རྡོག་དཀའ་རྙོག་དེ་སེལ་ཡ་གི་ཐབས་ཤེས་ཅིག་བྱེད་ཀྱི་ཡོད། ད་འདི་ལོ་གཉིས་སྔོན་ལ་ངེད་ཀྱིས་ཅིག་འདིའི་སྒང་ལ་སྐད་ཆ་བཤད་ཡ་བྱུང་སོང་། ཨ་ནི་ད་ལྟ་ཡི་འདི་འདྲ་འདྲ་བོ་ཅིག་གནད་དོན་ཆགས་བསྡད་ཀྱི་ཡོད་ས་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི་དཀའ་ངལ་འདི་སེལ་མི་འདུག་ད་དེ་ཡིན་དུས་ཙམ་པ་དཀའ་ངལ་འདི་རྩ་བ་ནས་མེད་པ་བཟོ་ཡས་ཀྱི་ཐབས་ཤེས་ཅིག་བྱེད་དགོས་ཡས་དེ་གལ་ཆེན་པོ་རེད་ཤག་རེད་བ། ཨ་ནི་ཁྲིམས་ལ་སྦྱར་དགོས་ཡོད་ན་འདྲ། ག་བ་ལ་བཏང་དགོས་ཡོད་ན་མི་འདོད། སྐར་མ་གཅིག་ཞུ་བ། འོ་དེ་འདྲ་སོང་ཙང་ཨ་ནི། དེ་འདྲ་སོང་ཙང་ད་འདི་ང་ཚོའི་གི་ལས་འགུལ་གཅིག་ད་ལྟ་སྤེལ་གི་ལམ་ཁ་ཅིག་འཚོལ་བསྡད་ཡོད་རེད་བ། ཨ་ནི་དེ་ལ་མི་ག་ཚོད་མང་ང་ཡོད་ན་ཨ་ནི་ཚང་མ་གི་ནུས་ཤུགས་སྒང་ལ་ང་ཚོ་མ་འོངས་པ་ལ་དེ་འདྲ་མ་ཡོང་ཡ་གི་ཐབས་ལམ་ཅིག་ང་ཚོ་འཚོལ་བསྡད་ཡོད་རེད། འདི་དང་པོ་དེ་ཡིན། རེད་བ། འདི་ཡིན་གཅིག་མིན་གཅིག་བརྒྱུད་སྐུལ་ཤུགས་ཆེན་པོ་ཅིག་བཏང་རོགས་བྱེད། གང་ཡིན་ཟེར་ན། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ད་ག་རང་མང་པོ་ཞེ་པོ་ཅིག་ཆགས་བསྡད་འདུག་འདི་གཅིག་ཡིན། ད་ད་རིང་འདི་ལ་སྐད་ཆ་རྒྱུན་རིང་པོ་བཤད་ཡས་ཀྱི་དུས་ཚོད་ཞེ་དྲག་མི་འདུག་ར། ད་མདོར་བསྡུས་བྱས་ནས་མར་བབས་ཡོང་གི། ཉེ་ཆར་ད་སྤེན་པ་ཚེ་རིང་གིས་གངས་སེང་དང་འབྲེལ་བའི་ཐོག་ནས་རོ། གངས་སེང་ལབ་ཡ་དེ་མི་དེ་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ནས་དངོས་གནས་ཁོ་རང་ཅིག་མཚན་སྨད་ཚད་ལས་བརྒལ་བ་ཞུས་ནས་ང་ཚོ་ཚང་མས་ཀྱི་ཅིག་ད་སེམས་པ་མ་བཟོད་ཡ་རོ། དེ་འདྲའི་གི་ད་འདིའི་སྐོར་ལ་ངས་ཁ་སང་ཅིག་བཤད་ཚར་ཡིན། ད་འདིའི་སྐོར་ལ་མང་པོ་བཤད་ཀྱི་མེད། མི་དེ་མི་སྤྱི་བཏང་གི་མི་ཆོ་ཡོད་ལ་མ་ཡོད་ལ་དེ་འདྲའི་ཨ་ནི་ང་རང་གི་སྡིངས་ཆ་འདི་ལ་ངས་ཁྱེད་རང་ཚོ་ལ་ཆེ་མཐོང་བཞག་པའི་ཐོག་ནས་ཨ་ནི་ང་ཚོ་འདི་ཚོ་ཁྱབ་སྤེལ་ཤུགས་ཆེན་པོ་མ་བཏང་ལབ་ཡ་དང་། ངེད་ཀྱི་ཁ་སང་ཉི་མ་དེ་འདྲའི་རིགས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་གྱི་དེ་འདྲའི་གི་བརྙན་རིགས་ཡོད་པ་ར་བྱས་ན་ཁྱབ་སྤེལ་མ་བཏང་ལབ་ཡ་ཅིག་ཡོད་རེད་བ། ཁྱབ་སྤེལ་བཏང་བ་ར་བྱས་ན་མི་དེ་ཚོ་ཆེན་པོ་ཆགས་འགྲོ་གི་རེད། ཆེན་པོ་ཆགས་པ་ར་བྱས་ན་དཀའ་ངལ་ཆགས་ཀྱི་རེད་ང་ཚོ་སྤྱི་ཚོགས་ལ་རེད་བ། དེ་ཡིན་དུས་ཙམ་པ་ལ་ཆེན་པོ་བཟོས་དང་མ་བཟོས་དེ་ང་རང་ཚོ་ལག་པ་ལ་ཡོད་རེད། ང་རང་ཚོའི་ངོས་ནས་ག་རེ་བྱེད་ཐུབ་ཀྱི་རེད། དེའི་རིགས་དེ་ཨ་ནི་དངོས་གནས་ཁོ་རང་བརྒྱུད་སྐུལ་མ་བྱེད་པ་བྱས། དེ་འདྲའི་གི་རིགས་བྱེད་དགོས་ཡ་གལ་ཆེན་པོ་རེད། ཡིན་ནའི་ད་ཁོ་དང་འབྲེལ་བའི་ཐོག་ནས་ཉེ་ཆར་ང་ཚོ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གིས་ག་རེ་གསུངས་ཡོད་རེད་ཞུ་བ་ར་བྱས་ཡིན་ན། སྐར་མ་གཅིག་ཞུ་བ། ངེད་ཀྱི་ད་སྤྱི་བཏང་གི་འདི་སྲིད་སྐྱོང་གི་འགན་ཆགས་ཀྱི་ཡོད་རེད། ཨ་ནི་སྤེན་པ་ཚེ་རིང་ཁོ་རང་གི་འོས་བསྡུ་སྐབས་ཀྱི་ཁས་ལེན་པ་ལབ་དགོས་རེད་བ། གོང་ས་མཆོག་དང་འབྲེལ་བའི་ཐོག་ནས་དེ་འདྲའི་གི་མཚན་སྨད་ཞུ་མཁན་དང་དེ་འདྲའི་སུ་བྱུང་བ་ར་བྱས་ཡིན་ན་ཨ་ནི་བཀའ་ཤག་དེ་གི་ཞེ་པོ་ཅིག་བྱེད་ཀྱི་ཡིན་ལབ་ནས་ཡོད་རེད། སྤེན་པ་ཚེ་རིང་རེད་བ། དེ་ཡིན་དུས་ཙམ་པ་འདི་གཅིག་ཉན་ཡིན་ད་དང་པོ། གནས་བབ་ཀྱི་ཐོག་ནས་ཡིན་ནའི་རེད། སྲིད་སྐྱོང་གཅིག་ལབ་ཤོག་ཨ་བསམ་བསམ་འདྲ་ཡོད། ད་ཁྱོད་ཚོ་ང་ཚོར་ལྟ་བསྡད་ཀྱི་ཡོད་རེད་བ། ཡིན་ནའི་ང་ཚོ་གནས་ཚུལ་གཅིག་བྱུང་མ་ཐག་ལམ་སང་གསལ་བསྒྲགས་བྱས་དེ་ནས་མ་རེད། ད་ངས་པུར་བ་ལ་ལས་ཞུ་བ་ཡིན། གནས་ཚུལ་གཅིག་བྱུང་བ་དང་འདི་གི་རྒྱབ་ལྗོངས་དང་ཚང་མ་རྩད་གཅོད་བྱས་ནས་བོད་མིའི་སྒྲིག་འཛུགས་ཀྱི་མར་གཅིག་ཐོན་དུས་ཙམ་པ་ལ་གནས་ཚུལ་དངོས་ཡོད་གང་ཡིན་པ་དེ་ཏག་ཏག་ཐོན་ཐུབ་དགོས་ཀྱི་ཡོད་རེད་མ་གཏོགས། ཕ་གིར་གཅིག་གཅིག་གཅིག་བྱེད་ཀྱི་འདུག་ད་བོད་མིའི་སྒྲིག་འཛུགས་ཀྱི་དོན་ལ་འགྲིག་ས་མ་རེད་ཟེར་དྲན་ན་དྲན་སེང་བྱས་ནས་ཐོན། གནས་ཚུལ་ཞིབ་འཇུག་ཡག་པོ་མ་བྱས། བོད་མིའི་སྒྲིག་འཛུགས་ཀྱི་མར་ཐོན་བྱེད་དགོས་དེ་ནོར་འཁྱོག་ཅིག་ལབ་ཡོད་ན། གཞུང་མང་ང་ཚོ་ལ་ཡིད་ཆེས་བྱེད་མཁན་ཁག་པོ་ཞིག་རེད། དེ་གནས་བབ་ཀྱི་ཐོག་ནས། ད་མི་མང་གིས་ག་རེ་རེ་བ་རྒྱག་གི་ཡོད་རེད་ཅེས་ཞུ་བ་ར་ཅིག་ཡིན་ན། མི་མང་གིས་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ཨ་ནི་འགོ་པ་ད་སྤེན་པ་ཚེ་རིང་ལ་རོ། མི་མང་གིས་ག་རེ་རེ་བ་རྒྱག་གི་ཡོད་རེད། སྤེན་པ་ཚེ་རིང་གིས་གཅིག་བཤད་རོགས་བྱེད་ན་བསམ་བསམ་འདྲ་བོ་ཅིག་རེ་བ་རྒྱག་གི་ཡོད་རེད། སྤེན་པ་ཚེ་རིང་གིས་ད་ལྟ་འདི་ནང་ལོགས་ལ་སྐད་བཤད་པ་ནང་ལ་རེད་ད། ཨ་ནི་བཀའ་མོལ་གནང་བ་ནང་ལ། དེ་འདྲས་ཅིག་རྒྱག་གི་ཡོད་རེད། ཡིན་ནའི་ང་ཚོ་མར་ཐོན་ཡོང་དུས་ཙམ་པ་ལ་གནས་ཚུལ་འདི་ཚོ་ད་ག་བཤད་པ་ར་ཅིག་ཡིན་ན་བོད་མི་སྒྲིག་འཛུགས་ལ་ཡིད་ཆེས་མེད་པ་དང་། ཨ་ནི་བོད་མི་སྒྲིག་འཛུགས་ཀྱིས་ད་ག་དེ་འདྲས་ཐོན་ཐུབ་མ་རེད་ལབ་ནས་ཡང་བསྐྱར་ཅིག་ཉན་གྱིན་ད། ཨ་ནི་ངས་འདིའི་སྐོར་ལ་བཤད་ཀྱི། སྲིད་སྐྱོང་གཅིག་ང་ཚོར་ལྟ་བསྡད་ཀྱི་ཡོད་རེད་བ། ཡིན་ནའི་ང་ཚོ་དང་ལམ་སང་གསལ་བསྒྲགས་བྱས་དེ་ནས་མ་རེད། ད་ངས་པུར་བ་ལ་ལས་ཞུ་བ་ཡིན། གནས་ཚུལ་གཅིག་བྱུང་བ་དང་འདི་གི་རྒྱབ་ལྗོངས་དང་ཚང་མ་རྩད་གཅོད་བྱས་ནས་བོད་མིའི་སྒྲིག་འཛུགས་ཀྱི་མར་གཅིག་ཐོན་དུས་ཙམ་པ་ལ་གནས་ཚུལ་དངོས་ཡོད་གང་ཡིན་པ་དེ་ཏག་ཏག་ཐོན་ཐུབ་དགོས་ཀྱི་ཡོད་རེད་མ་གཏོགས། ཕ་གིར་གཅིག་གཅིག་གཅིག་བྱེད་ཀྱི་འདུག་ད་བོད་མིའི་སྒྲིག་འཛུགས་ཀྱི་དོན་ལ་འགྲིག་ས་མ་རེད་ཟེར་དྲན་ན་དྲན་སེང་བྱས་ནས་ཐོན། གནས་ཚུལ་ཞིབ་འཇུག་ཡག་པོ་མ་བྱས། བོད་མིའི་སྒྲིག་འཛུགས་ཀྱི་མར་ཐོན་བྱེད་དགོས་དེ་ནོར་འཁྱོག་ཅིག་ལབ་ཡོད་ན། གཞུང་མང་ང་ཚོ་ལ་ཡིད་ཆེས་བྱེད་མཁན་ཁག་པོ་ཞིག་རེད། འོ་དེ་རེད། ད་ཁོ་རང་གི་དོན་དག་ཚང་མ་མགོ་ཚོས་ཀྱི་ཡོད་རེད་ད། བོད་མི་སྒྲིག་འཛུགས་ཀྱིས་མར་ཅིག་ཐོན་ཡོང་དུས་ཞིབ་འཇུག་ཡག་པོ་བྱས། ཁྱེད་རང་ཚོ་གིས་ལབ་པ་ནང་བཞིན་ལམ་སང་ལམ་སང་ཐོན་ཡོང་ཡ་དེ་འདྲ་ཡོད་མ་རེད། ད་ང་ཚོ་དེ་ལ་གནས་ཚུལ་དེ་ཚོ་ཞིབ་ཚགས་པོ་སྒང་ནས་ལྟ་ནས་ཞིབ་འཇུག་བྱས་ནས་ཨ་ནི་མར་ཅིག་ཐོན་ན་མ་གཏོགས། རྗེས་མ་བོད་མི་སྒྲིག་འཛུགས་ལ་ཡིད་ཆེས་མེད་པ་ཆགས་ཀྱི་རེད། འདི་གནད་དོན་འདི་ཚང་མ་ཁོ་རང་མཁྱེན་གྱི་ཡོད་རེད། ཁོ་རང་མཁྱེན་པའི་གི་ནང་ནས་རོ། མགོ་ཚོས་པ་ནང་བཞིན། ཨ་ནི་བོད་མི་སྒྲིག་འཛུགས་ཀྱིས་ཞིབ་འཇུག་བྱས་ཡོད་རེད་པས། ད་ད་རིང་གངས་སེང་། གངས་སེང་དང་འབྲེལ་བའི་ཐོག་ནས་མི་འདོད། ཨ་ནི་དེ་མ་ཚད་གངས་སེང་བྱས་ཨ་ནི་མི་གསུམ་གྱི་མིང་བཏོན་རེད། འཕྲིན་ལས་ལབ་ཡ་ཅིག་དང་ཨ་མདོ་ག་རེ་ཅིག་ཅིག་ཅིག་གི་ལབ་ནས་ཡང་མི་གསུམ་བཏོན་རེད། ད་དོན་དག་རྡོག་རྡོག་ཨེ་ཌ་ལེཌ་ཨོ་སི་ཀྲེ་ལི་ཡ་གི་མིང་བཏོན་རེད། ཨེ་ཌ་ལེཌ་བཏོན་རེད། ཨ་ནི་དེ་ནང་བཞིན་གྱི་ཨེ་ཌ་ལེཌ་གི་ག་ས་ལྷོ་ཕྱོགས་ལ་མི་བཞི་ནང་མི་བཞི་མ་གཏོགས་ཡོད་མ་རེད་ལབ་ནས་མི་འདོད། དེ་འདྲའི་འདྲ་བོ་བཤད་ཡོད་རེད། ད་ངས་འདི་ཨེ་ཌ་ལེཌ་གང་ཟག་ལ་མི་བཞི་མ་གཏོགས་ཡོད་མ་རེད་ལབ་ཀྱི་ཡོད་ན་ཨེ་ཌ་ལེཌ་གལ་སྲིད་རེད་ད། ཁོ་རང་གི་ཨེ་ཌ་ལེཌ་ལབ་ནས་རོ། འདི་གི་ཨོ་སི་ཀྲེ་ལི་ཡ་གི་འདི་སའུཐ་ཨོ་སི་ཀྲེ་ལི་ཡ་ལབ་ཀྱི་རོ། ལྷོ་ཕྱོགས་ཀྱི་ཨོ་སི་ཀྲེ་ལི་ཡ་གི་ལྷོ་ཕྱོགས་ཆགས་ཀྱི་ཡོད་རེད། ཨེ་ཌ་ལེཌ་ལབ་ཡ་རྒྱལ་ས་དེ་རོ། དེའི་རྒྱལ་ས་དེའི་ནང་ལོགས་ལ་ཨ་ནི་དངོས་གནས་ཁོ་རང་མི་ནང་མི་བཞི་མ་གཏོགས་ཡོད་མ་རེད་ལ། འདི་ནང་མི་བཞི་འདི་བདེན་པ་རྩ་བ་ཉིད་ནས་མ་རེད་ད། རོ། ནང་མི་བཞི་ལས་མང་ང་ཡོད་རེད། རོ། ནང་མི་བཞི་ 2000་ལ་ཡང་ཡོད་རེད། 2000་ཐམ་པ་ལོ་ལ་རེད་བ། ནང་མི་ཤི་སོང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ནང་མི་བཞི་ལས་མང་ང་ཡོད་རེད་ད། འདི་ཡིན་དུས་ཙམ་པ་འདི་བདེན་པ་རྩ་བ་ཉིད་ནས་མ་རེད། དང་པོ་དེ་རེད་བ། གཉིས་པ་དེ་ལ་ད་ཁོ་རང་ཚོ་གི་ད་ལྟ་སྤེན་པ་ཚེ་རིང་གི་སྒང་ནས་མར་ལབ་ཡ་དེ་ལ་ག་རེ་ལབ་སོང་། ཨ་ནི་ད་སྒང་ནས་ག་རེ་ལབ་ཡོད་འདུག་བོད་མི་སྒྲིག་འཛུགས་ཀྱི་མར་གནས་ཚུལ་དེ་བཤད་དུས་ཙམ་པ་ལ་ཚང་མ་ཤེས་པའི་ཐོག་ནས་བཤད་དགོས་རེད་དོན་དུ་བཤད་སོང་བ་ད། འདི་ཡིན་དུས་ཙམ་པ་ལ་སྤེན་པ་ཚེ་རིང་གིས་ད་ལྟ་དེ་བཤད་རྒྱུ་དེ་གནས་ཚུལ་དེ་བདེན་པ་རྩ་བ་ཉིད་ནས་མ་རེད་ད། རེད་བ། གནས་ཚུལ་ཚང་མ་ཤེས་པའི་ཐོག་ནས་བོད་མི་སྒྲིག་འཛུགས་ཀྱི་ཨ་ནི་གནས་ཚུལ་ཚང་མ་མགོ་ཚོས། བོད་མི་སྒྲིག་འཛུགས་ཀྱིས་དེ་ལ་ཞིབ་འཇུག་བྱས་ཡོད་པ་འདྲ་བོ་ཅིག་ངས་བསམ་གྱི་མི་འདུག་ཞིབ་འཇུག་བྱས་འདུག་བསམ་གྱི་མི་འདུག་ད་ཞུ་ཞུ། ཁོ་རང་ཚོ་ད་ག་ཅིག་མི་མང་ལ་ཚབས་ཆེ་མདོག་ཁ་པོ་འདྲ་བོ་ཅིག་བཟོས། རེད་བ། རྒྱལ་བ་རིན་པོ་ཆེ་འདི་ཨ་ནི་ཅིག་ལག་ཆ་འདྲ་བོ་ཅིག་ལ་བེད་སྤྱོད་བྱས་ནས་རེད་བ་ཡ། རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་རང་གི་ད་སེམས་པ་གཏིང་ནས་རེད་བ་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་བརྩི་བཀུར་མེད་པ་འདྲ་བོ་ཅིག་ཚོར་བ་སླེབས་སོང་ང་། གང་ཡིན་ཟེར་ན། རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་རང་བརྩི་བཀུར་ཡོད་པ་འདྲ་བོ་ཅིག་ཡིན་ན་འདི་དང་དུ་ལེན་ནས་ལས་ཀ་འདི་བྱེད་དགོས་རེད་བ། འདི་ཡིན་དུས་ཙམ་པ་ལ་ད་ལྟའི་འདིའི་ནང་ལོགས་ལ་བྱེད་མི་འདུག་ལབ་ཡ་དེ་རྒྱུ་མཚན་ཤེས་ཀྱི་ཡིན་ད་རེད་བ། ད་འདི་ནས་མར་གཉིས་པ་འདི་ཉན་གྱི་ཡིན་ད། དེ་འདྲའི་ཨ་མདོ་ཅིག་ཡོད་རེད། དེ་ལྟ། དེ་གའི་སྤྱོད་པ་ལོག་དེ་གའི་དཔལ་འབྱོར་ཚེ་རིང་ཟེར་མཁན་དེ་འདྲའི་ཨ་མདོ་ཅིག་ཡོད་རེད། དཔལ་འབྱོར་ཚེ་རིང་ཨ་མདོ། དེ་ནང་བཞིན་བྱས་ནས་འཕྲིན་ལས་རིན་ཆེན་ཟེར་མཁན་ཡང་སྤྲེའུ་ཁམས་པ་ཅིག་ཡོད་རེད། སྤྲེའུ་ཁམས་པ་འཕྲིན་ལས་རིན་ཆེན། དེ་ཚོའི་གྲས་ཀ་དེ་བཀའ་དྲིན་བསམ་ཤེས་མེད་མཁན་གྲས་ཀ་རེད། ད་ཡིན་ནའི་ཐད་ཀར་རྒྱལ་བ་རིན་པོ་ཆེ་ལ་ཡ་ཅིག་བཀའ་ནས་ཁ་ཚུར་རེད། དེ་འདྲའི་གནས་ཚུལ་ཞུ་ཡ་དེ་ཚོ་ད་ལྟ་བར་དུ་བྱུང་ཡོད་མ་རེད། སྤྱོད་པ་ལོག་དེ་གའི་དཔལ་འབྱོར་ཚེ་རིང་ཟེར་མཁན་དེ་འདྲའི་ཨ་མདོ་ཅིག་ཡོད་རེད། དེ་ནང་བཞིན་བྱས་ནས་འཕྲིན་ལས་རིན་ཆེན་ཟེར་མཁན་ཡང་སྤྲེའུ་ཁམས་པ་ཅིག་ཡོད་རེད། དེ་ཚོའི་གྲས་ཀ་དེ་བཀའ་དྲིན་བསམ་ཤེས་མེད་མཁན་གྲས་ཀ་རེད། ད་ཡིན་ནའི་ཐད་ཀར་རྒྱལ་བ་རིན་པོ་ཆེ་ལ་ཡ་ཅིག་བཀའ་ནས་ཁ་ཚུར་རེད། དེ་འདྲའི་གནས་ཚུལ་ཞུ་ཡ་དེ་ཚོ་ད་ལྟ་བར་དུ་བྱུང་ཡོད་མ་རེད། དེ་ཡིན་ནའི་རྒྱ་ནག་གཞུང་དང་འབྲེལ་བ་ཤུགས་ཆེན་པོ་བྱས་རྗེས་བི་ཛ་ཞུ་ཡ་དེ་ཚོ་ཁོ་ཚོ་ཐད་ཀར། དོན་དག་རྡོག་རྡོག་ད་དེ་ལ་མི་གསུམ་གྱི་མིང་བཏོན་དགོས་རེད། གངས་སེང་ལབ་ཡ་དེ་གཅིག་བྱས། རོ། དཔལ་འབྱོར་ཚེ་རིང་། ཨ་མདོ་དཔལ་འབྱོར་ཚེ་རིང་ལབ་ནས་དངོས་གནས་ཁོ་རང་དྲང་པོ་ལབ་དགོས་རོ། ང་ཅིག་ག་ལབ་དགོས་རེད། ད་ང་ཚོ་གི་དྲང་པོ་གཞི་ལ་བཞག་ནས་ཐོག་གཞི་ལ་བཞག་པའི་ཐོག་ནས་བཤད་དགོས་རོ་སྐད་ཆ། ད་རིང་དེ་ལ་དཔལ་འབྱོར་ཚེ་རིང་ལ་དཔལ་འབྱོར་ཚེ་རིང་ལབ་ཡ་དེ་རྒྱ་མི་གི་ཕོགས་སེང་ཅིག་དང་རྒྱ་མི་ལ་ཅིག་མགོ་སྒུར་བསྡད་མཁན་ཅིག་ཡིན་ན་དཔལ་འབྱོར་ཚེ་རིང་རེད། རོ། ཁོ་ཨ་མདོ་དང་ཁམས་པ་དང་དབུས་གཙང་དང་དེ་འདྲས་ཀྱི་རོ། འདི་བར་ལ་ཆོལ་ཁ་འདི་སྦྱར་དགོས་མ་རེད་བསམ་གྱི་འདུག་རོ་ཡ། ངེད་ཀྱི་འདི་མགོ་པ་མགོ་ལ་བསྡད་མཁན་ཅིག་གི་ཨ་ནི། དེ་འདྲའི་ཆོལ་ཁ་དང་དེ་འདྲས་ཀྱི་མར་རྒྱག་ཡོང་དུས་ཙམ་པ་ལ་ག་རེ་མཐོང་གི་འདུག་ལབ་ན་ངས་དེ་ཆབ་སྲིད་མཐོང་གི་འདུག་ངས་དེ་ལ་ཆབ་སྲིད་མཐོང་གི་འདུག་ཁོ་སྤྲེའུ་ཁམས་པ་རོ། ད་ལྟ་དེ་གང་ས། དཔལ་འབྱོར་ཚེ་རིང་ཨ་མདོ་བྱས། སྤྱོད་པ་ལོག་དེ་གའི་དཔལ་འབྱོར་ཚེ་རིང་ཟེར་མཁན་དེ་འདྲའི་ཨ་མདོ་ཅིག་ཡོད་རེད། དེ་ནང་བཞིན་བྱས་ནས་འཕྲིན་ལས་རིན་ཆེན་ཟེར་མཁན་ཡང་སྤྲེའུ་ཁམས་པ་ཅིག་ཡོད་རེད། ད་དེ་འཕྲིན་ལས་རིན་ཆེན་ལབ་ཡ་སྤྲེའུ་ཁམས་པ་ཅིག་ཡོད་རེད། དང་པོ་དེ་ལ་འཕྲིན་ལས་རིན་ཆེན་སྤྲེའུ་ཁམས་པ་རེད་དམ་མ་རེད། རེད་བ། འཕྲིན་ལས་རིན་ཆེན་སྤྲེའུ་ཁམས་པ་མ་རེད། ངས་ལབ་ཀྱི་འདུག་བ། འཕྲིན་ལས་རིན་ཆེན་ལབ་ཡ་དེ་སྤྲེའུ་ཁམས་པ་མ་རེད། དེ་འདྲ་ཡིན་དུས་འཕྲིན་ལས་རིན་ཆེན་ག་ནས་ཡིན་པའི་ཐོག་ནས་ངེད་ཀྱི་འདི་ལུང་ཚན་གྱི་མིང་ལབ་ཀྱི་མིན་ད། ཡིན་ནའི་འཕྲིན་ལས་རིན་ཆེན་ལབ་ཡ་དེ་སྤྲེའུ་ཁམས་པ་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་མགོ་ལ་བསྡད་མཁན་ཅིག་གིས་ཞིབ་འཇུག་མཐར་ཕྱིན་པ་བྱས་ནས། རོ་ཡ། ཞིབ་འཇུག་མཐར་ཕྱིན་པ་བྱས་ཡིན། དེ་འདྲས་མ་བྱས་པ་ར་ཅིག་ཡིན་ན་བཙན་བྱོལ་སྒྲིག་འཛུགས་འདི་ལ་ཡིད་ཆེས་མེད་པ་ཆགས་ཀྱི་རེད། ད། གང་ལ་འདི་མགོ་ཚོས་པའི་ཐོག་ནས་ཞིབ་འཇུག་མཐར་ཕྱིན་པའི་བྱེད་སྟངས་འདི་རེད་པས། བོད་མི་སྒྲིག་འཛུགས་ལ་ཡིད་ཆེས་མེད་པ་ཆགས་པ་ར་ཅིག་ཡིན་ན་འགན་དེ་སྤེན་པ་ཚེ་རིང་འཁྱེར་དགོས་རེད་འཁྱེར་དགོས་མ་རེད། གང་ཡིན་ཟེར་ན་ཁོས་ཀྱི་ཁོ་རང་རང་གི་ཧ་གོ་གི་འདུག་བ་ཚང་མ། དེ་འདྲས་ང་ཚོ་གི་ཁྲ་ཚེ་པེ་ཚེ་ཐེ་ལེ་པེ་ལེ་གང་བྱུང་མང་བྱུང་བཤད་བཞག་པ་ར་ཅིག་ཡིན་ན། བོད་མི་སྒྲིག་འཛུགས་ལ་ཡིད་ཆེས་མེད་པ་ཆགས་ཀྱི་རེད་ད། རེད་བ། དངོས་གནས་རེད། ཡིད་ཆེས་མེད་པ་ཆགས་ཀྱི་རེད་བ། གང་ཅི་ལབ་ན་ང་ཚོའི་གི་ད་ལྟ་ཨ་ནི་དངོས་གནས་ཁོ་རང་ཡིད་བརྟན་ས་བློ་བརྟན་ས་དེ་ཚོ་ད་བོད་མི་སྒྲིག་འཛུགས་འདི་དང་རྒྱལ་བ་རིན་པོ་ཆེ་ང་ཚོ་གི་ཡིད་ཆེས་ས་རེད་བ། རྩ་བའི་བླ་མ་ཨ་ནི་དེ་ནང་བཞིན་གྱི་ང་རང་ཚོ་བོད་པ་ཚང་མའི་གི་འཚོ་རྟེན་འདྲ་བོ་ཅིག་གནས་བསྡད་ས་དེ་རེད་བ། གཞི་གཏུགས་ས་དེ་བོད་མི་སྒྲིག་འཛུགས་ཆགས་བསྡད་རེད་བ། བོད་གཞུང་དང་དབུས་བོད་མི་སྒྲིག་འཛུགས་དང་འདི་ལ་ཆགས་བསྡད་རེད། ད་དེ་འདྲའི་གི་སྒྲིག་འཛུགས་འདི་གི་སྒང་ནས་མར་ག་རེ་ལབ་པ་དང་ང་ཚོ་ཚང་མ་ད་ལྟ་བར་དུ་མི་མང་ཚང་མ་སྒང་ནས་མར་ལབ་དུས་ཙམ་པ་ལ་དངོས་གནས་ཁོ་རང་བོད་མི་སྒྲིག་འཛུགས་འདི་ལ་ཡིད་ཆེས་བྱེད་ཀྱི་རེད་བ། ང་ཚོ་བོད་མི་སྒྲིག་འཛུགས་ཀྱི་ཆེད་དུ་ང་ཚོ་ད་ལྟ་བར་དུ་ཕར་ཚུར་བཤད་རེས་བཏང་བསྡད་ཀྱི་ཡོད་རེད་བ། སྤེན་པ་ཚེ་རིང་གི་སྤེན་པ་ཚེ་རིང་དང་དར་ནག་དང་ཅིག་གི་ཨ་ནི་ཉམས་པ་སླར་གསོ་དང་མང་པོ་ཅིག་ལབ་བསྡད་དེ་ང་ཚོ་ཚང་མ་གི་ག་རེ་ ག་རེ་ཐོག་ལ་བཤད་དགོས་རེད། ད་ལྟ་བར་དུ་ང་རང་ཚོ་ཚང་མས་ཀྱི་ལབ་བསྡད་དེ་ག་རེ་ལབ་དགོས་རེད། བོད་མི་སྒྲིག་འཛུགས་རྒྱལ་བ་རིན་པོ་ཆེ་གིས་གནང་བཞག་པའི་གི་ང་ཚོ་ལ་གཞུང་ཅིག་ཡོད་རེད། ང་ཚོ་ལ་བོད་མི་སྒྲིག་འཛུགས་ཡོད་རེད། འདི་རྐྱང་རྐྱང་བཤད་དགོས་རེད་བ། འདི་ཡིན་དུས་ཙམ་པ་ལ་བོད་མི་སྒྲིག་འཛུགས་ལ་ཡིད་ཆེས་སླེབས་དང་མ་སླེབས་ལབ་ཡ་དེ་སྒང་ལ་དེ་ངེད་ཚོ་ལ་རག་ལས་དགོས་རེད། འདི་སྤེན་པ་ཚེ་རིང་གིས་མཁྱེན་པའི་ཐོག་ནས་རེད་བ། སྤེན་པ་ཚེ་རིང་ཁོ་རང་རང་གི་ཁ་ནས་མ་དང་པོ་ནས་བོད་མི་སྒྲིག་འཛུགས་ལ་ཡིད་ཆེས་མེད་པ་ཆགས་ཀྱི་རེད་ད་ལབ་ནས། དེ། ཁྱེད་རང་ཚོ་ཉན་ཡ་ངའི་སྐད་ཆ་བཟོས་ཡོད་མེད་ད། བྱུང་བ་དང་ལམ་སང་གསལ་བསྒྲགས་བྱས་དེ་ནས་མ་རེད། ད་ངས་ངའི་པུར་བ་ལ་ལས་ཞུ་བ་ཡིན། གནས་ཚུལ་གཅིག་བྱུང་བ་དང་འདི་གི་རྒྱབ་ལྗོངས་དང་ཚང་མ་རྩད་གཅོད་བྱས་ནས་བོད་མིའི་སྒྲིག་འཛུགས་ཀྱི་མར་གཅིག་ཐོན་དུས་ཙམ་པ་ལ་གནས་ཚུལ་དངོས་ཡོད་གང་ཡིན་པ་དེ་ཏག་ཏག་ཐོན་ཐུབ་དགོས་ཀྱི་ཡོད་རེད་མ་གཏོགས། ཕ་གིར་གཅིག་གཅིག་གཅིག་བྱེད་ཀྱི་འདུག་ད་བོད་མིའི་སྒྲིག་འཛུགས་ཀྱི་ཐོན་ན་འགྲིག་ས་མ་རེད་ཟེར་དྲན་ན་དྲན་སེམས་ཅན་ཐོན་གནས་ཚུལ་ཞིབ་འཇུག་ཡག་པོ་མ་བྱས། བོད་མིའི་སྒྲིག་འཛུགས་ཀྱི་མར་ཐོན་བཞག་རྒྱུ་དེ་ནོར་འཁྱོག་ཅིག་ལབ་ཡོད་ན། གཞུང་མང་ང་ཚོ་ལ་ཡིད་ཆེས་བྱེད་མཁན་ཁག་པོ་ཞིག་རེད། དེ། བོད་མི་སྒྲིག་འཛུགས་ཀྱི་ད་ག་སེ་ཅིག་གནས་ཚུལ་ཐོན་ཡོང་བ་དང་མར་བཤད་བཞག་པ་ར་ཅིག་ཡིན་ན་ང་ཚོ་སྒྲིག་འཛུགས་ལ་ཡིད་ཆེས་བྱེད་མཁན་ཁག་པོ་བྱེད་ཀྱི་རེད་ལབ་ནས་འདི་མཁྱེན་པའི་ཐོག་ནས་ད་འདོད་ཞིབ་འཇུག་ཞེ་པོ་བྱེད་ཡོད་ལབ་ཀྱི་ཡོད་རེད་ད། ཞིབ་འཇུག་བྱེད་རྒྱུ་ནང་ནས་གངས་སེང་སྤྲེའུ་ཁམས་པ་རེད་ལབ་རོ། དངོས་གནས་བྱས་ན་ངེད་ཀྱིས་དེ་ལ་ཅིག་གི་ལུང་ཚན་གྱི་སྐད་ཆ་བཤད་ཡ་ཅིག་ཡོད་རེད་བ། ཆོལ་ཁ་ག་རེ་ཡིན་མིན་འདི་ཚོ་གི་ཐོག་ལ་དང་ལུང་ཚན་གྱི་སྐད་ཆ་བཤད་ཡ་དེ་མི་གཅིག་གི་ལུང་པ་ལུང་ཚན་སྤྲེའུ་ཁམས་པ་གང་ཟག་སྡུག་ཅག་མ་རེད་བ། འདི་ཡིན་དུས་ཙམ་པ་ལ་ཁྱོད་རང་མི་ལ། བོད་གཞུང་གིས་འགྲིག་གི་མི་འདུག་ལབ་ན་འགྲིག་གི་ཡོད་མ་རེད། གོང་ས་མཆོག་གིས་གསུངས་ཡོད་རེད་ད། བོད་གཞུང་འདི་ཚོ་མ་བིན་རེད་ལབ་ན་འགྲིག་གི་ཡོད་མ་རེད་ད། རེད་བ། སུས་འགྲིག་གི་མི་འདུག་འོ་འདི་ལ་མཛུབ་གུ་བཙུགས། ཁྱོད་རང་ཚོ་ཚང་མ་འདི་ལ་ཡིད་ཆེས་བྱེད་ཀྱི་ཡོད་རེད་བ། ད་གོང་ས་མཆོག་གི་བཀའ་ད་ང་ཚོ་ཚང་མས་བརྩི་གི་རེད་བ། འདི་ཡིན་དུས་ཙམ་པ་ལ། བོད་གཞུང་གིས་འགྲིག་གི་མི་འདུག་ལབ་ན་འགྲིག་གི་ཡོད་མ་རེད་ད། ནོར་གི་ཡོད་རེད་ད། བོད་གཞུང་ནང་གི་ལས་བྱེད་སུས་འགྲིག་གི་མི་འདུག་འདི་ང་ཚོ་གིས་འདི་བྱེད་དགོས་རེད་ལབ་དགོས་ར། འདི་ནང་བཞིན་སྤེན་པ་ཚེ་རིང་ལ། རེད་བ། གངས་སེང་གིས་བྱས་པ་འདི་སྤྲེའུ་ཁམས་པ་མིང་ཆེན་བཟོ་ཡ་ཡོད་མ་རེད་ད། རེད་བ་ཡ། སྤྲེའུ་ཁམས་པ་གང་ཟག་གིས་སྤྲེའུ་ཁམས་པ་ལ་བརྩི་བ་ར་ཅིག་ཡིན་ན་རེད་ད། ང་ཆུང་ཆུང་སྒང་ནས་སྤྲེའུ་ཁམས་པ་གིས་གསོས་བཞག་རྒྱུ་གི་མི་ཅིག་ཡིན་རེད་བ། ང་འདི་ཡིན་དུས་ཙམ་པ་ལ་ང་སྤྲེའུ་ཁམས་པ་ལ་རྒྱུས་མངའ་ཆེན་པོ་ཡོད། རེད་བ། ངས་སྤྲེའུ་ཁམས་པ་མཉམ་དུ་ལ་ང་ཆུང་ཆུང་ལོ་6་6་ནས་རེད་བ། ལོ་19་20་བར་དུ་ང་སྤྲེའུ་ཁམས་པ་མཉམ་དུ་བསྡད་ཡིན། རྒན་ཚང་མ་སྤྲེའུ་ཡིན་རེད་བ། རྒྱལ་བ་རིན་པོ་ཆེ་གི་རེད་བ། དཀོན་མཆོག་གསུམ། གོང་ས་མཆོག་གི་རེད་བ། བཀའ་ལབ་དགོས་རེད་བ། བརྩི་དགོས་བྱུང་ན། སྤྲེའུ་ཁམས་པ། བཙན་བྱོལ་སྤྱི་ཚོགས་ནང་ལ་དང་ཤོས་གྲས་ནང་ལ་སླེབས་ཀྱི་རེད་ད། རེད་བ། གྲལ་མགོ་ལ་སླེབས་ཀྱི་རེད། རྒྱལ་བ་རིན་པོ་ཆེ་དང་བོད་སྤྱི་པ་འདི་ལ་རེད་བ། ཞལ་འདེབས་ཀྱི་ཆ་ནས་ཡིན་ན་སྤྲེའུ་ཁམས་པ་དང་པོ་སླེབས་ཀྱི་རེད་ད། རེད་བ། སྤྲེའུ་ཁམས་པ་ལབ་ཡས་འདི། ནང་ལོགས་ལ། བཙན་བྱོལ་གཞུང་ལ་རེད་བ། སྤྲེའུ་ཁམས་པ་གིས་བཙན་བྱོལ་གཞུང་ལ་བཀའ་མ་བརྩིས་ནས། རེད་བ། སྤྲེའུ་ཁམས་པ་ཚོགས་པ་གིས་སྤྲེའུ་ཁམས་པ་ཁོ་རང་གིས་མི་འདུག་བས། བཙན་བྱོལ་གཞུང་ལ་བཀའ་མ་བརྩིས་རེད་ལབ་ནས་ཁྱོད་རང་ཚོ་ག་ཚོད་མཛུབ་གུ་བཙུགས་ཡས་ཡོད། ག་ཚོད་གྲངས་ཀ་བརྩི་ཡས་ཡོད། ཕལ་ཆེར་ཡོད་མ་རེད་ད། རེད་བ། ང་རང་ཚོ་ཆུང་ཆུང་སྒང་ནས་ང་རང་གི་རྒན་དེ་སྤྲེའུ་ཡིན། རེད་བ་ཡ། ཇོ་བོ་རིན་པོ། དང་པོ་ཁོ་རང་། རེད་བ། ཁམས་པ་བླ་མ་གཅིག་གིས་ཨ་མདོ་བླ་མ་སྒོ་རྩེ་ལ་འཁྱེར་ནས་འགྲོ་གི་ཡོད་པའི་མི་ཚེ་གང་ཚ་འགྲོ་ཡིན་ད་ལབ་ནས་རེད་བ། དེ་འདྲའི་གི་སྤོབས་པ་ཡོད་མཁན་གྱི་སྤྲེའུ་རྒན་དེ་འདྲའི་གི་དགེ་ཕྲུག་ཡིན། རེད་བ། སྤྱི་བཏང་གི་ཆ་ནས་ཡིན་ན། ཁམས་པ་བླ་མ་གཅིག་གིས། རེད་བ། འདི་སྐད་ཆ་དེ་ངས་བཟོས་པ་མིན་ད། ཁྱོད་རང་ཚོ་སྤྲེའུ། སེ་ར་ལ་སྤྲེའུ་ཡོད། སྤྲེའུ་ཁམས་ཚན་ཡིན་པ་ར་ཅིག་ཡིན་ན་རེད་བ། འདིའི་ནང་ནས་དགེ་བཤེས། རེད་བ། གོང་ས་མཆོག་ལ་དཔེ། འགྲིག་པོ། རེད་བ། མཚན་ཞུ་གི་མེད་དེ་ནི་མ། གོང་ས་མཆོག་ལ་འདི་འདྲའི་འགྲིག་པོ། འདི་འདྲའི་གི་མཐའ་མའི་ཐག་གཅོད་དེ་ལ་ཁམས་པ་བླ་མ་ཅིག་ཡིན་པའི་ཆ་ནས། ཨ་མདོ་བླ་མ་ཅིག་མགོ་ལ། རེད་བ། མི་ཚེ་གཅིག་འཁྱེར་ནས་འགྲོ་ཡིན། རེད་བ། འདི་ག་གི་དད་པ་ཡོད་མཁན། རེད་བ། ཅི་གསུང་བཀའ་སྒྲུབ་བྱས་ནས་འགྲོ་བསྡད་མཁན་གྱི་ཨ་ནི་སྤྲེའུ། སྤྲེའུ་ལབ་ཡ་ཅིག་འདུག་བ། ལས་སླ་བོ་ཡོད་མ་རེད། སྤེན་པ་ཚེ་རིང་གིས་ད་རེས་ཁ་སང་གངས་སེང་ལབ་ཡ་མི་གཅིག་གིས་བྱས་ནས་སྤྲེའུ་ཁམས་པ་གང་ཟག་སྡུག་ཅག་བཟོས་ཡ། འདི་སྡུག་ཅག་བཟོས་པ་མ་ཚད་སྤྲེའུ་ནང་ནས་ད་ལྟ་ཡ་དེ་ལ་གཉིས་པ་དེ་ལ་གང་ཟག་མིང་ལབ་ཡ་དེ་ལྟ་ད་ལྟ། ག་རེ་ལབ་ཀྱི་འདུག་ངེད་ཀྱིས་དཔང་པོ་བྱས་ནས་ལབ་ཀྱི་ཡོད་ད། དེ་ནང་བཞིན་བྱས་ནས་འཕྲིན་ལས་རིན་ཆེན་ཟེར་མཁན་ཡང་། དེ་ལྟ། སྤྲེའུ་ཁམས་པ་ཅིག་ཡོད་རེད། འཕྲིན་ལས་རིན་ཆེན་ལབ་ཡ་དེ། རེད་བ། སྤྲེའུ་ཁམས་པ་ག་འདྲས་རེད། ཞིབ་འཇུག་བྱེད་མེད་པའི་རྟགས་རེད་བ། འཕྲིན་ལས་རིན་ཆེན་ལབ་ཡ་དེ། ང་ཚོ་མི་ཐེབས་ཆག་ཅིག་ཡིན་ན་ཡ་རེད་བ། འཕྲིན་ལས་རིན་ཆེན་ག་ནས་ཡིན་མེད། ག་འདྲས་ཡིན་མེད། རེད་བ། ཚང་མ་རྒྱུས་མངའ་ཡོད་དེ་ངེས་ཅན། རོ་ཡ། ཧ་གོ་དེ་ངེས་ཅིང་། དེ་ཚོ་རིགས་དེ་ཚོ་གི་ག་ཚོད་བོད་ལ་ག་ཚོད་འགྲོ་ཡོད་མེད། ག་རེ་བྱེད་ཡོད་མེད་ཚང་མ་དོ་སྣང་བྱེད་ནས་མི་འདུག་ཡ། ལྟ་དེ་ངེས་ཀྱི་མི་ཅིག་རོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་ད་འཕྲིན་ལས་རིན་ཆེན་ལབ་ཡ་དེ་སྤྲེའུ་ཁམས་པ་ག་དུས་ཆགས་རེད། ངེད་ཀྱིས་ད་ལྟ་དེ་ལ་ག་རེ་བྱེད་ནས་ལབ་ཀྱི་ཡོད་ལབ་ན། སྤྲེའུ་ཁམས་པ་ལབ། སྤྲེའུ་ཁམས་པ་ལབ་ནས་རོ་མིང་འདི་མགོ་ལ་བསྡད་མཁན་རོ་ཡ། གནས་ཚུལ་ཞེ་པོ་དྲང་པོ་བཤད་ཀྱི་ཡོད། ང་ཚོ་དྲང་པོ་མ་བཤད་པ་ར་ཅིག་ཡིན་ན་བཙན་བྱོལ་གཞུང་དང་དབུས་བོད་མིའི་སྒྲིག་འཛུགས་འདི་ལ་མི་ཡིད་ཆེས་མེད་པ་ཆགས་ཀྱི་རེད་ལབ་ནས་དེ་འདྲའི་གི་ཧམ་པ་ཆེན་པོ་ཅིག་དང་ཞེ་པོ་ཅིག་ཐག་ཆོད་པོ་ག་ལ་བཤད་ཡོང་དུས་ཙམ་པ་ལ། འཕྲིན་ལས་ལབ་ཡ་དེ། སྤྲེའུ་ཁམས་པ་ག་ནས་རེད། སྤེན་པ་ཚེ་རིང་ལ་འདི་དྲི་བ་བཏང་དགོས་རེད་ད། སྤྲེའུ་རྒྱལ་ཡོངས་ཚོགས་པ་ཡིན་ན་འདྲ། སྡེ་བ་ལ་སྤྲེའུ་གི་ག་རེ་ཡོད་པ་ར་ཅིག་ཡིན་ན་འདི་ཁྱོད་རང་ཚོ་གི་འཕྲིན་ལས་འདི། ཨ་ནི་སྤྲེའུ་ཁམས་པ་ག་འདྲས་རེད། རེད་བ། ཁོ་ག་ནས་ཡིན་མེད་ཤེས་དགོས་ཡ་ཡོད་མ་རེད། ང་ཚོ་ཧ་གོ་གི་རེད། རེད་བ་ཡ། ཡིན་ནས། འཕྲིན་ལས་ལབ་ཡ་དེ་ཁོ་རང་ག་ནས་ཡིན་ན་འོ་འདི་གི་མིང་འབོད་ནས་ངས་འདི་ནང་ལ་མ་བཤད་ཡ་དེ་ག་རེ་བྱེད་ནི་ལབ་ད། འཕྲིན་ལས་མི་གཅིག་གི་བྱེད་སྐྱོ་དེ་ཁོའི་ལུང་པ་གི་བྱེད་སྐྱོ། ཁོའི་ལུང་པ་མི་ཚང་མའི་གི་བྱེད་སྐྱོ་མ་རེད་བ། རེད་བ། འདི་ཡིན་དུས་ཙམ་པ་ལ་ངས་ཁོ་ལ་མིང་འདི་འབོད་གི་མེད། རེད་བ་ཡ། ད་ད་ལྟ་དེ་སྤྲེའུ་ཁམས་པ་ལབ་ནས་སླེབས་ཡོང་དུས་ཙམ་པ་ལ་འདི་སྤེན་པ་ཚེ་རིང་གི་རེད་བ། ཁྱེད་རང་གིས་དེ་ལ་ནོར་འཁྲུལ་བྱས་ཤག་ལབ་ནས་གསར་འགོད་གསལ་བསྒྲགས་བྱེད་དགོས་རེད་མ་གཏོགས་རེད་བ། ཁྱེད་རང་སྤྲེའུ་ཁམས་པ་མང་པོ་ཅིག་གི་སེམས་ཁམས་ལ་གནོད་སྐྱོན་བྱས་ཡོད་རེད་ད། རེད་བ་ཡ། སྤྱི་བཏང་གི་ཆ་ནས་ཁྱོད་རང་དེ་ལ་གདེང་ཚོད་ཆེན་པོ་ག་ལ་ཨ་མདོ། ཁམས་པ་ལབ་ཡ་ཅིག་ཡོད་རེད་བ། ཨ་མདོ་དང་ཁམས་པ་ལབ་ཡ་ཅིག་ཡོད་རེད་བ། ཁྱོད་རང་གིས་དེ་ལ་གདེང་ཚོད་ཆེན་པོ་ག་ནས་འདི་ཚིག་འདི། སྤྱོད་པ་ལོག་དེ་ངས་དཔལ་འབྱོར་ཚེ་རིང་ཟེར་མཁན་དེ་རེད། ཨ་མདོ་ཅིག་ཡོད་རེད། དེ་ནང་བཞིན་བྱས་ནས་འཕྲིན་ལས་རིན་ཆེན་ཟེར་མཁན་ཡང་སྤྲེའུ་ཁམས་པ་ཅིག་ཡོད་རེད། ཁྱོད་རང་དེ་ལ་ཨ་མདོ་ཁམས་པ་ལབ་ནས་རེད་བ། མིང་ཤུགས་ཆེན་པོ་ཅིག་བཏོན་གོ་རེད། ཁྱོད་རང་ལ་རྒྱབ་སྐྱོར་བྱེད་མཁན་ཁ་ཤས་ཅིག་གིས་ཁྱོད་དཔའ་བོ་འདྲ་བོ་མཐོང་གི་ཡོད་རྒྱུ་རེད། ཁྱོད་རང་ཞེ་པོ་ཁ་གཏད་བཅག་གི་འདུག་ཁམས་པ་དེ་ཚོ་ལ་ཁ་གཏད་བཅག་གི་འདུག་ཨ་མདོ་དེ་ཁྱོད་རང་ཨ་མདོ་རེད། རེད་བ། ཨ་མདོ་དེ་ཁྱོད་རང་གིས་ག་རེ་བྱེད་མ་བྱེད་ཁྱོད་རང་ལག་པ་ཡོད་མདོག་མདོག་བྱེད་ཡ་ཅིག་ཡོད་རེད་བ། ཡིན་ནའི་ཁྱོད་རང་གིས་དེ་ལ་ག་རེ་རྩེད་མོ་རྩེ་གི་ཡོད་བ་དེ་བོད་མི་མང་གིས་ག་རེ་ཧ་གོ་གི་རེད་ལབ་ན། ཁམས་པ་གི་འོས་ཤོག་དང་ཨ་མདོ་གི་འོས་ཤོག་སྤེན་པ་ཚེ་རིང་ཐོབ་གི་མ་རེད་ད། རེད་བ། ཁམས་པ་དང་ཨ་མདོ་ཚང་མ་གིས་སྤེན་པ་ཚེ་རིང་ལ་འོས་ཤོག་བླུགས་པ་ར་ཅིག་ཡིན་ན། རེད་བ། སྤེན་པ་ཚེ་རིང་ཐོབ། མགོ་ལ་དེ་ཡང་སྐྱོ་འོས་བསྡུ་སྐབས་ལ་ཐོབ་ཡ་མ་རེད་ད། འདི་ཡིན་དུས་ཙམ་པ་ལ་སྤེན་པ་ཚེ་རིང་འཛམ་བུ་གླིང་ཚང་མ་བསྐོར་ནས་མི་མང་མཉམ་དུ་ལ་ཐུག་ཐུག་དོན་དག་ག་རེ་ཡོད་ན་མེད་ན་མི་མང་མཉམ་དུ་ལ་ཐུག་ཐུག་ཐུག་བྱས་བསྐོར་འགྲོ་བསྡད་ཡ་དེ་ག་རེ་རེད་ལབ་ན། ཁོ་རང་ཡང་སྐྱོ། རེད་བ། སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་ཡས་ཀྱི་འཆར་གཞི་བཏོན་དགོས་རེད། རེད་བ། འོས་བསྡུ་རང་གི་ཆེད་དུ་འོས་བསྡུ་རང་གི་ཆེད་དུ་ཁོ་འཛམ་བུ་གླིང་ལ་སྐོར་སྐྱོད་འགྲོ་བསྡད་དགོས་རེད། བོད་མི་མང་གི་པེ་ཤག་དེ་བེད་སྤྱོད་བྱས་ནས། ད་ད་ལྟ་དེ་ལ་ཁམས་པ་དང་ཨ་མདོ་ཁོས་ཀྱི་འབུད་རྒྱག་བཏང་བཞག་དགོས་རེད། གང་ཡིན་ཟེར་ན་དབུས་གཙང་གི་འོས་ཤོག་དེ་མ་གཏོགས་དགོས་མ་རེད་ཁོ་ལ། དབུས་གཙང་ཚོ་དེ་འདྲའི་གི་སྤེན་པ་ཚེ་རིང་གིས་མགོ་སྐོར་བཏང་བ་ནང་བཞིན་ཁྱོད་རང་ཚོ་གླེན་པ་ཡང་མ་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་ཡིན་ན་ཡང་བསམ་བློ་བཏང་དགོས་རེད་ད། རེད་བ། སྤེན་པ་ཚེ་རིང་གིས་ཁྱོད་རང་ཚོ་ལ་དགའ་ཡ་སྐད་ཆ་གང་བཤད་དགོས་མ་རེད་ད། ཁྱོད་རང་ཚོ་གི་འོས་ཤོག་དེ་དགོས་རེད། དབུས་གཙང་པ་ཚོ། རེད་བ། ཁྱོད་རང་ཚོ་ལ་གཅིག་དེ་ཁམས་པ་ལ་ནག་ནག་ཞེ་པོ་བྱེད་ཀྱི་འདུག་མདོག་མདོག་བྱེད། ཁྱོད་རང་ཚོ་ཞེ་པོ་ཅིག་དགའ་གི་རེད་མདོག་མདོག་བྱེད་ཡ་ཅིག་དང་། དོན་དག་རྡོག་རྡོག་ག་རེ་བཤད་དགོས་རེད་སྤེན་པ་ཚེ་རིང་གིས། ཨ་མདོ་དེ། འོས་ཤོག་རག་མ་རག་ཁོ་ལ་ཁྱད་པར་ཁོ་ར་ཡོད་མ་རེད། ཁམས་པ་འདི་འོས་ཤོག་རག་མ་རག་ཁོ་ལ་ཁྱད་པར་ཡོད་མ་རེད། ཁོས་ཀྱི་ད་རིང་དེ་ལ། རེད་བ། ཨ་མདོ་དང་ཁམས་པ་དང་གཅིག་ལ་ནི་མིང་མང་པོ་ཅིག་མར་བགྲངས་ཡོང་དུས་ཙམ་པ་ལ་ཁོ་རང་གི་སྤྱི་འཐུས་གྲོས་ཚོགས་སྐབས་ལ། རེད་བ། ཅི་ཅི་ཅིག་མདོ་སྟོད་ནས་ཅི་ཅི་ཅིག་གིས་འདི་བྱས་ཤག་རྒྱ་མི་སུ་རྒྱ་ག་ས་ཐེ་ཝན་ཕོག་ས་ཤག་གཅིག་བྱས་ཤག་གཉིས་བྱས་ཤག་མདོ་སྟོད་ཨ་ནི་ག་ས་དབུས་གཙང་ནས་ཅི་ཅི་ཅིག་གིས་གཅིག་ལེན་ཤག་ཕོགས་ལེན་ཤག་ལགས་དེ་ཨ་མདོ་དེ་སླེབས་དུས་ཙམ་པ་ལ་ཨ་མདོ་ང་བླ་མ་རོ་ཡ། འོ་འདི་སླེབས་དུས་ཙམ་པ་ལ་མོན་རྟ་དབང་ལ་ནི་ཁོ་གི་འདི་དུས་ཙམ་པ་མདོ་སྨད་མདོ་སྟོད་མདོ་སྨད་དབུས་གཙང་ལ་ཡོད་རེད་བ། དབུས་གཙང་དང་མདོ་སྟོད་གཉིས་མིང་བཏོན། ཨ་ནི་མདོ་སྨད་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ཁོས་གི་མོན་རྟ་དབང་ལ་ནི་ཡར་མིང་ཡར་སྦྱར་བཞག་ཡོད་རེད། ད་མོན་རྟ་དབང་ནས་ག་རེ་བྱས་ང་བླ་མ་ཡིན་ན་གཅིག་ལ་ནི་འདི་དུས་ཙམ་པ་ལ་རོ་ཡ། ཁོ་དེ་འདྲའི་བཤད་འགྲོ་དེ་ངེས་ཅིག་རེད་རོ་ཡ། ད་ད་ལྟ་ཨ་མདོ་དང་ཁམས་པ་ལ་ནི་ལ་དེ་དེ་མི་མང་གི་མགོ་ཚོས་དགོས་རེད། གང་ཡིན་ཟེར་ན་འདི་འོས་བསྡུ་རང་གི་སྐད་ཆ་རེད། འདི་དབུས་གཙང་གི་ ཨ་ནི་མི་མང་ཚོ་ལ་འོས་ཤོག་རག་ཡ་གི་ཐབས་ཤེས་ཅིག་ག་ལ། ཨ་ནི་ད་རིང་འདི་ལ་མ་ཁམས་པ་དང་ཨ་མདོ། ཁམས་པ་དང་ཨ་མདོ་ལབ་ནས་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། ད་ད་རིང་འདི་ལ་སྤྲེའུ་འཕྲིན་ལས་འདི་སྤྲེའུ་ཁམས་པ་རོ་རེད་ལབ་ནས་ཁོས་ལབ་རྒྱུ་འདི། འཕྲིན་ལས་འདི་སྤྲེའུ་ཁམས་པ་ག་འདྲས་རེད་ལབ་ནས་འདི་ཡིན་གཅིག་མིན་གཅིག་ཁོ་ལ་ཨ་ནི་ཡང་བསྐྱར་གསལ་བཤད་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་རོ་ཡ། འདི་གཅིག་བྱས། ད་ལྟའི་འདི་ལ་གང་ཟག་གངས་སེང་ལབ་ཡ་མི་འདི་ཨོ་སི་ཀྲེ་ལི་ཡ་ལ་ཨ་ནི་སིད་ནི་ཁོངས་ལ་བསྡད་ནས་2012་ག་རེ་གཅིག་བྱས་2016་ལ་ཨ་ནི་ཨེ་ཌ་ལེཌ་ལ་སླེབས་རེད་རོ། ད་ཁོའི་ཁུངས་དག་པོ་ཞེ་པོ་ཡོད་པ་ཅིག་རྩད་གཅོད་ཞེ་པོ་བྱས་ནས་2012་ནས་ཨ་ནི་སིད་ནི་ལ་ཡོད་པ་དང་2016་ལ་ཨེ་ཌ་ལེཌ་སླེབས་པ་དང་། གངས་སེང་ཕལ་ཆེར་2000་ཐམ་པ་ལོ་ནས་ཨེ་ཌ་ལེཌ་ལ། ང་ནོར་མེད་པ་ར་ཅིག་ཡིན་ན་གངས་སེང་ཨེ་ཌ་ལེཌ་ལབ་ཡ་དེ་ས་ཆ་དེ་ལ་2000་ཐམ་པ་ནས་ཕལ་ཆེར་སླེབས་ཡོད་ད། གང་ཡིན་ཟེར་ན་ང་ལ་དེ་འདི་ཡོད། ག་ལབ་དགོས་རེད། བརྗེད་ཐོ་ཅིག་ཡོད་རོ་ཡ། གང་ཡིན་ཟེར་ན་ང་རྒྱུས་མངའ་ཆེན་པོ་ཡོད། འདི་ཡིན་དུས་ཙམ་པ་ལ་འདི་སྤེན་པ་ཚེ་རིང་གིས་ནོར་གི་འདུག་རོ། ཁོ་2012་ལ་ཨ་ནི་ཨོ་སི་ཀྲེ་ལི་ཡ། 2008་ག་རེ། 2012། 2016་ལ་ཨ་ནི་མ་ཅིག་ཨེ་ཌ་ལེཌ་སླེབས་བསྡད་རྒྱུ་འདྲ་བོ་ཅིག་དང་ཅིག་མང་པོ་ཅིག་བཤད་སོང་། ཚིག་ཚང་མ་ནོར་རྒྱུ། ཁོ་རང་ཚོ་ང་ཚོ་ཡིན་ན་ད་ཁོ་ཚོ་རྒྱ་མི་གི་སོ་པ་དང་རྒྱ་མི་གི་རྒྱུག་ཁྱི་ཡིན་པ་ར་ཅིག་ཡིན་ན། རྒྱ་ནག་གཞུང་འདི་གིས་ལྟ་བསྡད་ཡོད་རོ། ད་ང་ཚོ་འགོ་པ་འདི་གིས་རྒྱ་ནག་གཞུང་འདི་གིས་ཕ་གི་ནས་ལྟ་བསྡད་ཡོད་རེད། དེ་ཡིན་དུས་ཁོ་ཚོ་རྒྱ་མི་རྒྱུག་ཁྱི་རེད། རོ་ཡ། རྒྱ་མི་རྒྱུག་ཁྱི་ཡིན་པ་ར་ཅིག་ཁྱོད་རང་གིས་ད་རྒྱ་མི་རྒྱུག་ཁྱི་རེད་ལབ་ནས་རོ་ཞེ་པོ་ཅིག་བཤད་དགོས་རེད། དེ་ལ་ཞེ་པོ་ཅིག་ང་ཚོ་བོད་མི་མགོ་སྐོར་གཡོག་ཡ་ཅིག་གཅིག་པོ་རེད་མ་གཏོགས་རྒྱ་ནག་ཞི་ཅིན་ཕིང་ཁྱོད་རང་ལ་ལྟ་ནས་གད་མོ་ཤོར་བསྡད་ཡོད་རེད་བསམ་གི་འདུག་ངེད་ཀྱིས་གནད་དོན་འདི་འདྲ་བཤད་པ་ར་ཅིག་ཡིན་ན། བོད་མིའི་ནང་ལོགས་ལ་མགོ་འཁོར་ནས་ཁྱོད་རང་ལ་འོས་ཤོག་ཅིག་ཐོབ་ཐང་ཅིག་རག་གི་ཡོད་ཀྱི་རེད་མ་གཏོགས་རོ། གངས་སེང་ལབ་ཡ་འདི་རོ། གངས་སེང་ལབ་ཡ་འདི་བྱས། ཨ་ནི་གང་ཟག་དཔལ་འབྱོར་ཚེ་རིང་ལབ་ཡ་འདི་བྱས། འཕྲིན་ལས་ལབ་ཡ་འདི་བྱས། ད་ཁྱོད་རང་གིས་འདི་ནས་འཕྲིན་ལས་ལབ་ཡ་འདི་སྤྲེའུ་ཁམས་པ་རེད་ལབ་དུས་ཙམ་པ་ལ་ཞི་ཅིན་ཕིང་གད་མོ་ཤོར་གི་རེད་བ། འཕྲིན་ལས་ག་ནས་ཡིན་མིན་རྒྱ་ནག་གཞུང་ལ་བཙན་བྱོལ་དབུས་བོད་མི་སྒྲིག་འཛུགས་འདི་ལས་ཡག་ག་རེད་བ། རྒྱ་ནག་གིས་ཧ་གོ་གི་ཡོད་ཀྱི་རེད། ད་མི་དེ་ཚོ་ག་འདི་ག་ནས་ཡིན་མིན། རོ། 2000་ཐམ་པ་ལོ་ལ་སླེབས་རེད། 2016་ལ་ཨ་ནི་ཅིག་གི་ཨེ་ཌ་ལེཌ་ལ་སྤོས་རེད་ལབ་ཡ་འདྲ་བོ་དེ་ཚོ་ཚང་མ་བདེན་པ་མ་རེད་ད། བདེན་པ་མ་རེད། དེ་འདྲ་རྐྱང་རྐྱང་བཤད་ནས་འགྲོ་བ་ར་ཅིག་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་རོ་ཡ། ང་ཚོ་རྒྱ་ཆེ་ས་ནས་ལྟ་བ་ར་ཅིག་ཡིན་ན། རྒྱ་མི་གཞུང་ང་ཚོ་ལ་གད་མོ་ཤོར། རོ་ཡ། མགོ་ལ་དེ་ངས་དེ་འདྲས་ཅིག་འདུག་ཐེབས་ཆག་གང་སྐུ་ཅིག་མགོ་ཚོས་ཀྱི་མི་འདུག་རོ། ག་རེ་ཞིབ་འཇུག་བྱེད་ཡིན་ལབ་གོ། ཞིབ་འཇུག་ག་རེ་བྱེད་ཡིན་པས། མགོ་ཆོད་ནས་ཚོས་ཀྱི་ཡོད་མ་རེད། ད་དེ་འདྲས་ཡིན་དུས་ཙམ་པ་ལ་གནད་དོན་ད་ལྟ་སྤེན་པ་ཚེ་རིང་གིས་གང་ལ་བཤད་པ་དེ་བོད་མི་མང་ཚོ་ཡིད་ཆེས་མ་བྱེད་རོགས་བྱེད། གང་ཡིན་ཟེར་ན་ངས་དེ་བསྟན་འཛིན་ཡེ་ཤེས་ལ་ཁོ་ལ་ཡིད་ཆེས་མ་བྱེད་ནས་ང་དེ་བཙན་བྱོལ་བོད་མི་སྒྲིག་འཛུགས་དེ་དང་དེ་ཚོ་ཉམས་བཅུག་ཡས་དང་དེ་འདྲས་ཀྱི་ཐབས་ཤེས་ཅིག་གང་མེད། ད་དངོས་ཡོད་གནས་སྟངས་དེ། རོ། དངོས་ཡོད་གནས་སྟངས་དེ་སྤེན་པ་ཚེ་རིང་གིས་ཤེས་ཀྱི་མེད་དུས་ཙམ་པ་ལ་ང་ཚོ་ཚང་མ་སྤེན་པ་ཚེ་རིང་གི་རྐུབ་ལ་རྒྱུག་པ་ར་ཅིག་ཡིན་ན། ཨོ་ཁོ་ལབ་རྒྱུ་དེ་བདེན་པ་རེད་ལབ་ནས་རྒྱུག་པ་ར་ཅིག་ཡིན་ན་རེད་ད། རོ། རྒྱ་མི་གད་མོ་ཤོར་བསྡད་ཀྱི་ཡོད་རེད་ད་ང་ཚོ་ལ། རྒྱ་མི་གི་ཕོགས་སེང་དེ་ཚོ་རྒྱ་མི་ག་ནས་ཡིན་མེད། ཁོང་ཚོ་ག་ནས་ཡིན་མེད། རོ་ཡ། ཁོ་རང་ཚོ་གི་ག་དུས་སླེབས་ཡིན་མེད། ག་འདྲས་སླེབས་ཡོད་མེད། ག་རེ་བྱས་ཡོད་མེད་ཚང་མ་རྒྱ་ནག་ལ། ང་ཚོ། ང་རང་ཚོ་གི་གཞུང་འདི་ལས་རྒྱ་ནག་གི་མང་ང་མགོ་ཚོས། ཨ་ནི་སྤེན་པ་ཚེ་རིང་གིས་དེ་འདྲས་བཤད་བསྡད་ཀྱི་འདུག་བ། ང་ཚོ་ཚང་མ་བོད་པ་ཚང་མས་གི་བོད་པ་མང་ཆེ་གི་ག་རེ་ཧ་གོ་གི་ཡོད་རེད། ག་རེ་ཧ་གོ་གི་ཡོད་རེད། རོ། འཕྲིན་ལས་ལབ་ཡ་དེ་སྤྲེའུ་ཁམས་པ་མིན་པ་ང་ཚོས་ཧ་གོ་གི་ཡོད་རོ། ད་ཁོས་སྤྲེའུ་ཁམས་པ་ལབ་ནས་ག་རེ་ལབ་ཀྱི་ཡོད་རེད། མཐོང་ཆུང་བྱེད་ཀྱི་ཡོད་རོ། ཁོས་མཐོང་ཆུང་བྱེད་ཀྱི་ཡོད་རོ། ཁོ་ལ་ཁྱད་པར་ཅིག་མེད་རྒྱུ་ཅིག་སྟོན་གྱི་ཡོད་རོ། རོ། གཅིག་སྒྲིལ་བྱས་ནས་བོད་པ་ཚང་མ་གཅིག་སྒྲིལ་བྱས་ནས་ཁྲིད་འགྲོ་གི་ཡིན་ལབ་ཀྱི་ཡོད་རོ། ཁྲིད་ཡ་གི་ཁྲིད་སྟངས་དེ་འདྲས་རེད་པས། དབྱེ་བ་བཅད་ནས། ཁམས་པ་ཨ་མདོ་དབུས་གཙང་ལབ་ནས་ཁྲིད་འགྲོ་ཡ་རེད་པས། ད་ལྟ་བར་དུ་ཆོལ་ཁ་དབྱེ་བ་བཅད་ནས་འགྲོ་བསྡད་མཁན་གྱི་དཔོན་པོ་སུ་སླེབས་པ་ར་ཅིག་ཡིན་ན། རོ། ཆོལ་གསུམ་གཅིག་སྒྲིལ་སྒང་ལ་འགྲོ་ཐུབ་ཡོད་མ་རེད། ནུས་པ་མཉམ་སྤུངས་བྱེད་ཐུབ་ཡོད་མ་རེད་ད། རོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་སྤེན་པ་ཚེ་རིང་ལ་ང་རང་དངོས་གནས་བོད་པ་ཅིག་ཡིན་པའི་ཆ་ནས་རོ། བློ་བདེ་བོ་མི་འདུག་དྲང་པོ་ལབ་དགོས་རོ་ཡ། ཁམས་པ་ཨ་མདོ་དབུས་གཙང་འདྲ་བོ་ལབ་བསྡད་ན་ང་དགའ་གི་མི་འདུག་དྲང་པོ་ལབ་དགོས། རོ། ཁོ་རང་མདོ་སྨད་པ་ཅིག་ཡིན་པའི་ཆ་ནས། ཁོ་རང་ཨ་མདོ་གི་མི་ཅིག་ཡིན་པའི་ཆ་ནས་རོ། ཨ་མདོ་དེ་ཁོ་རང་གིས་ག་རེ་བྱེད་ཀྱི་ཡིན་བསམ་ན་ནོར་གྱི་ཡོད་རེད་ད། རོ་ཡ། ཨ་མདོ་ཚང་མ་ རོ། དཔལ་འབྱོར་ཚེ་རིང་ལབ་ཡ་དེ་རྒྱ་མི་སོ་པ་ཡིན་ན་ཨ་མདོ་ཚང་མ་སོ་པ་ཡིན་དགོས་ཡའི་འབྲེལ་བ་མི་འདུག་བ། ཨ་མདོ་མིང་ག་རེ་བྱས་ནས་འཁྱེར་དགོས་རེད། དངོས་གནས་ལ་ཡིན་ད། འདི་ཡིན་དུས་ཙམ་པ་ལ་མི་གཅིག་གིས་བྱས་ནས་ཨ་ནི་བེད་ཁོ་རང་ཆོལ་ཁ་ཁོ་རང་ནག་པོ་བཟོ་ཡས་དང་། འདི་འདྲས་ཀྱི་སྐད་ཆ་བཤད་ཀྱི་འདུག་བ། ད་ད་ལྟ་དེ་ལ་ག་རེ་སྐད་ཆ་བཤད་ཀྱི་འདུག་ཀྲོ་རོན་ཀྲོ་གིས་ཨ་ནི་རང་བཙན་གྱི་ཚོགས་ཆེན་ཚོགས་ནས། རང་བཙན་རྒྱལ་ཡོངས་ཚོགས་པའི་ཚོགས་ཆེན་ཚོགས་ནས་དེ་ལ་རོ་ཡ། ཨ་ནི་ཅིག་འདི་ཚོ་ཚང་མ་ཁ་བཏང་གི་ཡོད་པ་བཟོ་འདྲ་བོ་ཅིག་རང་བཙན་གྱི་འཐབ་རྩོད་པ་དེ་ཚོ་ལ་པད་ཁོ་རང་མ་ནེམ་ཡ་རང་གི་ཆབ་སྲིད་ཀྱི་ལག་ཆ་ཁོ་རང་ག་ལ་བེད་སྤྱོད་བྱས་ནས་རོ། རང་བཙན་གྱི་ལྟ་གྲུབ་འཁྱེར་མཁན་གྱི་མི། རང་བཙན་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་དེ་ཚོ་ཚང་མ་མ་ནེམ་ཡ་རང་གི་ཆེད་དུ་ག་རེ་བྱས་ཤེས་ཀྱི་འདུག་ཀྲོ་རོན་ཀྲོ་ལ་ཨ་ནི་རང་བཙན་ཚོགས་པའི་རྗེས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་ཡིན་པ་འདྲ་བོ་ཅིག་དེ་ཚོ་འདི་རྗེས་ལ་གངས་སེང་ཤེས་རེད་ལབ་ཀྱི་འདུག་བ། འདི་སྔོན་ལ་རྒྱལ་བ་རིན་པོ་ཆེ་ཁ་བཏང་ཡོད་མ་རེད་པས། མི་ལ་རང་བཙན་ཁྱོད་རང་ལ་རྒྱབ་སྐྱོར་བྱེད་དེ་ངས། སྤེན་པ་ཚེ་རིང་ཁྱོད་རང་ལ་རྒྱབ་སྐྱོར་བྱེད་དེ་ངས། རྒྱལ་བ་རིན་པོ་ཆེ་ཁྱོད་རང་ལ་མཐུ་དང་ནུས་པ་ཡོད་ན་རྡ་རམ་ས་ལ་ཁུག་ཀྱོག་ལ་མ་བསྡད་ལབ་ནས་བཤད་ཡོད་མ་རེད་པས། མཐུ་དང་ནུས་པ་སྟོན་ཤོག་ཀོ་རོ་ན་དུས་ཚོད་དེ་འདྲར་རྒྱལ་བ་རིན་པོ་ཆེ་ཕ་གི་ཁུག་ཀྱོག་རྡ་རམ་ས་ལ་ཁུག་ཀྱོག་དེ་ལ་ཡུ་ནོ། དེ་དེ་ནས་ལ་ངས་དེ་ཁྱོད་རང་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་དེ་རེད། ད་མི་ལ་རང་བཙན་ལབ་ཡ་དེ། ཐུབ་བསྟན་ཐོགས་མེད་ལབ་ཡ་དེ་རྒྱལ་བ་རིན་པོ་ཆེ་ལ་ག་འདྲའི་མཚན་སྨད་ཞུས་སོང་། བཀའ་བཏང་ནས་ད་རྒྱལ་བ་རིན་པོ་ཆེ་ཡིན་ན་མར་ཐོན་ནས་བཤད་དགོས་རེད། ལབ་མཁན་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་མར་ཐོན་ནས་མཉམ་དུ་ད་མི་མང་མཉམ་དུ་ལས་འགུལ་སྤེལ་དགོས་རེད། གཅིག་བྱེད་དགོས་རེད་ལབ་ནས་རྡོབ་ཚོགས་ག་ཚོད་ཞུས་ཡོད། རྡ་རམ་ས་ལ་ལ་བསྡད་ཡ་མེད་པ་བཟོས་ནས་མི་འདོད་ངོ་རྒོལ་རྒྱབ། མི་གི་རྡོ་གཞུས། ག་རེ་ག་རེ་བྱས་ཡོད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། ད་ཐུབ་བསྟན་ཐོགས་མེད་ཀྱིས་ལབ་དུས་ཙམ་པ་ལ་ཁྱོད་རང་ཚོ་ཚིག་གཅིག་ལབ་ཡ་འདུག་བས་འདི་ལ། རྒྱལ་བ་རིན་པོ་ཆེ་བཞུགས་མ་བསྡད་མར་ཐོན་ནས་བཤད་དགོས་རེད། རེད་བ། ཏཱ་ལའི་བླ་མ་wake up ལབ་ནས་ཁྱོད་རང་གིས་རྒྱབ་སྐྱོར་བྱེད་དེ་ངས། རེད་བ། ཁྱོད་རང་གིས་རྒྱབ་སྐྱོར་བྱེད་དེ་ངས་ཀྱིས་ཨ་རི་ལ། ཏཱ་ལའི་བླ་མ་wake up ལབ་ནས་རེད་བ། བཤད་བསྡད་དུས་ཙམ་པ་ལ་འདི། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ཡོད་མ་རེད། ཁྱོད་ཚོ་ད་ལྟ། ཁམས་པ་མི་གཅིག་དང་ཨ་མདོ་མི་ཁ་ཤས་ཅིག་ཡིན་དུས་ཙམ་པ་ལ་འདི་ཁྱོད་རང་ལ་འོས་ཤོག་གི་འབྲེལ་བ་མེད་དུས་ཙམ་པ་ལ། རེད་བ། འདི་ཁྱོད་རང་ལ་འོས་ཤོག་འདི་ཚོ་ཐོབ་ནས་མ་ཐོབ་ནས་ཁྱད་པར་མེད་དུས་ཙམ་པ་ལ་ཁྱོད་ག་རེ་ལབ་ཀྱི་འདུག་ཨ་མདོ་དང་ཏྲེ་ཧོར་ཁམས་པ་དང་ཏྲེ་ཧོར་ཁམས་པ་ལབ་ནས་ཁྱོད་རང་གི་མ་ཞེ་པོ་ཅིག་མི་ཏྲེ་ཧོར་ཁམས་པ་མེད་མགྱོགས་དེ་ལ་ཡང་ཏྲེ་ཧོར་ཁམས་པ་བཟོས་ནས། རེད་བ། ཁྱོད་རང་གིས་དེ་འདྲའི་ནག་ནག་བྱེད་དེ་ཡས་དང་ཁྱོད་རང་གིས་དེ་འདྲའི་སྡང་པོ་བྱེད་དེ་ཡས་དེ་རེད་བ། ང་ཚོ་བོད་པ་ཞ་ར་མ་རེད་ད། ང་ཚོ་ཧ་གོ་གོ་རེད། ཐུབ་བསྟན་ཐོགས་མེད་ག་ལ། དེ་ནས་མི་ལ་རང་བཙན་ག་ལ། ད་ད་ལྟ་དུས་ཚོད་འདི་ལ་ཆོས་ཀྱི་སྨྱོན་མ་གི་བླ་ཆེན་ཁག་ཚང་མ་ལ་ཁ་བཏང་དུས་ཙམ་པ་ལ་ཁྱོད་ཚོ་ཚིག་གཅིག་བྱེད་མ་སོང་བ། རོ། ངས་ཀྱི་གངས་སེང་ལ་བྱེད་དགོས་མ་རེད་ལབ་ཀྱི་མེད་ད། གངས་སེང་ལ་བྱེད་དགོས་རེད། ང་ཚོ་མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས་རེད། འདི་ངོ་རྒོལ་བྱེད་པ་ནང་བཞིན་གྱི་རོ། ཁྱོད་རང་ཚོ་དེ། གཅིག་མ་རེད་བ། མང་པོ་ཚང་མ་ཡོད་རེད་བ། ཁྱོད་རང་མདུན་ལ་ད་ལྟ་ཆོས་སྐྱིད་ལབ་ཡ་དེ་སི་ཏུ་རིན་པོ་ཆེ་དང་འདི་ཚོ་ཚང་མ་ལ་ག་འདྲས་སྐུར་བ་བཏབ། རྒྱལ་བ་ཀརྨ་པ་ལ་ག་ཚོད་ཀྱི་སྐུར་བ་བཏབ། ཁྱོད་རང་མདུན་ལ་བསྡད་འདུག་བ་རྡ་རམ་ས་ལ་ལ། ཚིག་གཅིག་ག་རེ་བྱས་ཡོད། བདེན་སྲུང་གིས་ག་རེ་བྱས་ཡོད། རོ། ཁྱོད་རང་ཚོ་ཚང་མ་དེ་འདྲས་རྐྱང་རྐྱང་བྱས་ནས་ཕར་ཡོད་ཚུར་ཡོད། བཙན་བྱོལ་སྒྲིག་འཛུགས་འདི་ལ་ཡིད་ཆེས་མེད་པ་ཆགས་ཀྱི་རེད། ཡིད་ཆེས་མེད་པ་བཟོ་གི་འདུག་བ། ང་ཚོ་བཙན་བྱོལ་སྒྲིག་འཛུགས་ལ་ཡིད་ཆེས་ཡོད་ད། བཙན་བྱོལ་སྒྲིག་འཛུགས་འདི་རྩ་ཆེན་པོ་ཡིན་པ་ང་ཚོས་ཧ་གོ་གི་ཡོད། རོ། ཁྱོད་ཚོ་འདྲ་བོ་མི་ཐེབས་ཆག་ཁ་ཤས་ཅིག་སྒང་ལ་སླེབས་ནས་སོ་སོ་གི་ཁེ་ཕན་འདི་གི་དོན་དག་ལ་ཨ་ནི་བོད་སྤྱི་པ་འདི་ག་བ་འགྲོ་ན་འགྲོ་ཟེར་ནས་གཡུག་མི་སྐད་བཏང་ཡ་ངོ་རྒོལ་རྒྱག་ག་ཤོག་ལབ། མི་འདོད། དོན་དག་ཚང་མ་རྒྱ་ལ་དགའ་ཡ་རོ། དགྲ་དགའ་གཉེན་སྡུག་གི་ལས་ཀ་བྱེད་ཡ། བླ་མ་ཐུགས་ཕམ་ཡ། བོད་མི་བོད་མི་མང་རོ་སེམས་པ་དངོས་གནས་ཁོ་རང་རྨ་ཁ་བཟོ་མཁན་དེ་ཁྱོད་རང་ཚོ་ཡིན་ད། སྒང་ལ་བསྡད་མཁན་དེ་ཚོ། ཇོ་བོ་རིན་པོ་ཡིན་ད། ཁྱོད་རང་ཚོ་ད་ལྟ་དེ་ལ་ཅིག་ཞུ་བོ་ཅིག་ཨ་ནི་མི་ལ་རང་བཙན་ག་ནས་རེད། སྤེན་པ་ཚེ་རིང་ཅིག་ལབ་ད། མི་ལ་རང་བཙན་གྱི་རྒྱལ་བ་རིན་པོ་ཆེ་རྡ་རམ་ས་ལ་ཁུག་ཀྱོག་དེ་ལ་བསྡད་མ་བསྡད། ཏཱ་ལའི་བླ་མ་མི་གེ་རྒྱལ་བ་རིན་པོ་ཆེ་ལ་མཐུ་དང་ནུས་པ་ཡོད་ན་མར་ཐོན་དགོས་རེད། ཁུག་ཀྱོག་རྡ་རམ་ས་ལ་ལ་ཡིབ་ནས་བསྡད་རྒྱུ་ཡོད་མ་རེད་མདོག་མདོག་བཤད་སོང་། འོ་འདི་གི་ཆོལ་ཁ་ག་ནས་རེད། མི་ལ་རང་བཙན་གྱི་ཆོལ་ཁ་ག་ནས་རེད། བཤད་དགོས་རེད་བ། དྲང་གི་མི་འདུག་བ། ང་ཚོ་བཙན་བྱོལ་སྤྱི་ཚོགས་དྲང་པོ་ལབ་དགོས། དྲང་གི་མི་འདུག་བ། ད་ངས་སྤེན་པ་ཚེ་རིང་ལ་ཁ་བཏང་ལབ་ཀྱི་རེད། ཡང་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་དེ་ངས་འདི་ཚོ། ཐུབ་བསྟན་ཐོགས་མེད་ཀྱིས་བཤད་སོང་བ། རེད་བ་ཡ། ཨ་ནི་ག་ཚོད་ཡོད་ད། འདི་ནི་མ་ག་རེ་ག་རེ་རྒྱལ་བ་རིན་པོ་ཆེ་ལ་སླར་རྒན་ལབ་མཁན་དང་། རྒྱལ་བ་རིན་པོ་ཆེ་བེད་ཁོ་རང་ཨ་ནི། རྒྱལ་བ་རིན་པོ་ཆེ་འགན་ཅི་ཕོག་ཤག་ལབ་མཁན་དང་། ཨ་ནི་འདི་འདྲའི་གི་ཚིག་སྡུག་རིགས་ངན་ཚད་ད་ཐ་ན་གངས་སེང་གི་ཅིག་ དམར་གསོད་བཏང་དགོས་རེད་མདོག་མདོག་བཤད་བསྡད་ཀྱི། དེ་འདྲའི་གི་ཚིག་སྡུག་ཅག་ལ་བབ་བཅུག་མཁན། མགོ་ག་ནས་བཙུགས་སོང་། སྤེན་པ་ཚེ་རིང་ཁྱོད་རང་རྒྱབ་སྐྱོར་གྱི་མགོ་བཙུགས་སོང་ད། རོ། ཁྱོད་རང་རྒྱབ་སྐྱོར་གྱི་སྤྱི་ཚོགས་དྲ་རྒྱ་ནང་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་དེ་ཁྱོད་རང་རྒྱབ་སྐྱོར་གྱི་མགོ་བཙུགས་སོང་དང་པོ། ད་ལྟ་ཕར་མཛུབ་གུ་བཙུགས་ཀྱི་འདུག་བ། རོ། དེ་ནས་ཁྱོད་རང་རྒྱལ་བ་རིན་པོ་ཆེ་གི་རོ་དེ་ལ་རོ་མི་མར་སྐད་བཏང་ནས་བཙན་བྱོལ་སྤྱི་ཚོགས་ལ་ད་ལྟ་ངོ་རྒོལ་རྒྱབ་བསྡད་ཡ་གི་མི་སྐད་བཏང་ཡ་དེ། རོ། ཁྱོད་རང་སྐབས་ནས་འགོ་བཙུགས་སོང་ད། ཁྱོད་ཕ་གིའི་དོན་གཅོད་ནས་མར་སྤེལ་དུས་ཙམ་པ་ལ་དོན་གཅོད་ཀྱི་རྒྱལ་བ་རིན་པོ་ཆེ་གི་དོན་གཅོད་ཁོ་རང་ནང་ལོགས་ལ་ཡར་འཛུལ་ནས། རོ། ངོ་རྒོལ་རྒྱག་ག་སླེབས་ཡ་དེ་ཁྱོད་རང་ལ་རྒྱབ་སྐྱོར་བྱས་ནས་སླེབས་རེད་ད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་དེ་འདྲ་ཞུ་གི་ཡོད་རེད། རོ། རྒྱལ་བ་རིན་པོ་ཆེ་གི་ཕ་གི་ལ། ཞི་བདེ་གཟེངས་རྟགས་རེད། ག་རེ་འཁྲུངས་སྐར་རེད། འཁྲུངས་སྐར་འཕྲོ་བརླག་བཏང་མཁན་དེ་ཁྱོད་རང་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་དེ་ཚོ་རེད་ད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་དེ་འདྲ་བྱས་ཡོད་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་མི་དེ་ཚོ་ཞ་ར་མ་རེད་ད། ང་ཚོ་གི་སེམས་པ་ནང་ལོགས་ལ་དངོས་གནས་ཁོ་རང་བྱམས་སྙིང་རྗེ་སྒོམ་ནས་ད་ཡི་ཚར་རེ་སྐད་ཆ་རྙིང་པ་ཕར་བཞག་ཤོག་ལབ་ནས་འགྲོ་བསྡད་ཀྱི་ཡོད་རེད། ད་ཁྱོད་ཧམ་པ་རྐྱང་རྐྱང་བཤད་ནས་མ་བིན་རྐྱང་རྐྱང་བཤད་ནས་འགྲོ་བསྡད་ཀྱི་འདུག་ཨ། དེ་ཡག་པོ་མ་རེད། ང་ཁྱོད་རང་སྐོར་ལ་བཤད་སྙིང་བྲོ་གི་མི་འདུག་ལབ་ནས་ངས་ཀྱི་མང་པོ་ལབ་ཚར་ཡིན། ཡིན་ནའི་ཁྱོད་རང་གིས་དེ་འདྲའི་དབྱེ་བ་ཕྱེ་ནས། ད་ཁྱོད་ལ་ཨ་མདོ་དེ་གི་འོས་ཤོག་དེ་དགོས་ཡ་མེད་པ་ཁྱོད་ཧ་གོ་གི་ཡོད་རེད། ཨ་མདོ་འོས་ཤོག་ཨ་མདོ་ཚང་མས་ཀྱི་འོས་ཤོག་དེ་ཁྱོད་ལ་བླུགས་པ་ར་བྱས་ན་ཁྱོད་ལ་ཐོབ་ཀྱི་མེད་པ་ཧ་གོ་གི་ཡོད་རེད། འདི་བྱེད་དུས་ཙམ་པ་ལ་ཁྱོད་ཨ་མདོ་དང་དེ་ཚོ་ཁམས་པ་དེ་ཚོ་ཚང་མ་པད་ཁོ་རང་སྦག་ར་བཟོ་ཡ་ལབ་ཀྱི་རེད་བ། རྒྱ་གར་སྐད་ལ་མ་བཟོ་ན། ཅིག་ལག་པ་གི་ལག་ཕྱིས་ཡིན་པ་འདྲ་བོ་བྱས་ནས་འབུད་རྒྱག་བཏང་གི་འདུག་ཨ། དེ་དངོས་གནས་ཁོ་རང་ཐབས་སྐྱོ་བོའི་ལས་ཀ་རེད་ད། མགོ་ལ་བསྡད་མཁན་གྱི་མི་གཅིག་གིས་བཟང་སྤྱོད་དགེ་བ་དང་མགོ་ལ་བསྡད་མཁན་མི་གཅིག་གིས་དངོས་གནས་ཁོ་རང་བོད་སྤྱི་པ་དང་རྒྱལ་བ་རིན་པོ་ཆེ་ཁ་ནས་བཤད་པ་མ་གཏོགས་རེད་བ། གཏིང་ནས་གང་སྐུ་ཅིག་མེད་པ་རེད་བ། དྲི་མ་ཁོ་རང་མེད་པ། སོ་སོ་ཁེ་ཕན་རང་གི་དོན་དག་ལ་སྐད་ཆ་བཤད་ཀྱི་ཡོད་པ་དེ་གསལ་པོ་རེད་ད། ད་ཁྱོད་རང་ཚོ་རང་བཙན་པ་ཚོ་ལ་ཧ་ལས་མ་སོང་ད། དེ་རང་བཙན་གྱི་ཆེད་ནས་ཧ་ལས་མ་སོང་ད་གངས་སེང་ཡར་ཐོན་ཡིན་པ་འདྲ་བོ་ཅིག་ཁྱོད་རང་ཚོ་གིས་བཤད་ཀྱི་འདུག་ཨ། ཀྲོ་རོན་ཀྲོ་གི་རང་བཙན་ཚོགས་ཆེན་དང་ག་རེ་འབྲེལ་བ་ཡོད་རེད། སྐད་ཆ་མགོ་ཚོས་དགོས་རེད་བ། སྤེན་པ་ཚེ་རིང་། ཁྱེད་རང་ལམ་དབུ་མ་རྩོད་ཀྱི་ཡོད་ན་རེད་བ། རང་བཙན་རྩོད་ཆོག་མ་རེད་ལབ་ནས་ཁྱོད་རང་ཚོ་མར་བརྡ་བཏང་དང་། བཙན་བྱོལ་སྤྱི་ཚོགས་ནང་ལ་ད་ཁྱོད་རང་ཚོ་རང་བཙན་རྩོད་དགོས་རེད་ཆོག་མེད་ལབ་ནས་རེད་བ། རང་བཙན་རྩོད་མཁན་ཚོ་ཁྱོད་རང་ཚོ་ལ་ཐོབ་ཐང་མེད་ད། ཁྱོད་རང་ཚོ་རྩོད་ཆོག་མེད་ད་ལབ་ནས་རེད་བ། ཁྱོད་རང་ཚོ་གི་ཡང་མེད་ན་དེ་འདྲའི་གི་སེམས་པ་ལ་ཕོག་པོ་ཅིག་དང་དེ་འདྲའི་གི་གཟུགས་པོ་ཅིག་ཡོད་པ་ར་ཅིག་ཡིན་ན་རེད་བ། ད་རིང་ནས་བཟུང་རང་བཙན་དང་དེ་འདྲའི་གི་སྐོར་ལ་སྐད་ཆ་ཁོ་རང་བཤད་ཆོག་མེད། བཙན་བྱོལ་སྤྱི་ཚོགས་ནང་ལ་ཁྱོད་རང་འོ་འདི་ལབ་ད། སླེབས་ཀྱི་འདུག་བ། རྡ་རམ་ས་ལ་ནས་ག་འདྲས་སླེབས་སོང་ཀྲོ་རོན་ཀྲོ་ལ། རྒྱལ་བ་རིན་པོ་ཆེ་མཇལ་ཁ་ཡིན་མདོག་མདོག་ཡིན་ཡ། ཀྲོ་རོན་ཀྲོ་ལ་སླེབས་སོང་བ། རང་བཙན་གྱི་ཚོགས་ཆེན་ཚོགས་ཚར་བ་དང་ཟུག་རྒྱག་གི་ཡོད་པ་དེ་བརྟན་པོ། སྤེན་པ་ཚེ་རིང་ལ་ཟུག་རྒྱག་གི་ཡོད་པ་དེ་གསལ་པོ་ཞེ་པོ་རེད་ད། དོན་གྲུབ་ལགས་དང་ཨ་ནི་འཇམ་དབྱངས་ནོར་བུ་དང་ཁོང་ཚོས་ཀྱི་སྡིངས་ཆ་སྒང་ནས་མར་སྐད་ཆ་ཅིག་བཤད་པ་དང་རྡ་རམ་ས་ལ་ནས་ནད་མ་ཁྱབ་ནས་སྤེན་པ་ཚེ་རིང་ཁྱོད་རང་སླེབས་སོང་བ། ཀྲོ་རོན་ཀྲོ་ལ། སླེབས་པ་མ་ཚད་ཀྲོ་རོན་ཀྲོ་ལ་འདིའི་སྐོར་ལ་སྐད་ཆ་བཤད་སོང་བ། ད་ད་རེས་འདི་ཟུག་རྒྱག་གི་ཡོད་པའི་གི་རྟགས་མཚན་འདི་འདི་དུས་ཙམ་པ་ལ་ད་སྤྱིར་བཏང་གི་སྤེན་པ་ཚེ་རིང་འདིའི་ཆེད་དུ་སླེབས་ཡིན་ན་མེད་ན་བསམ་ནས་ངའི་ཀླད་པ་ནང་ལ་དོགས་པ་ཡོད། ད་ད་རིང་གི་ཁྱོད་རང་གི་བཤད་སྟངས་འདི་ལ་ལྟ་དུས་ཙམ་པ་ལ་ཁྱོད་རང་གི་དོགས་པ་ཚང་མ་གཙང་མ་གཙང་རྐྱང་བཟོས་སོང་། ད་ཁྱོད་རང་དེ་ལ་སླེབས་ཡ་འདི་རང་བཙན་གྱི་ཚོགས་ཆེན་འདི་ཚགས་ཚུད་པོ་ཅིག་དང་ཆེན་པོ་ཅིག་ཡག་པོ་ཞེ་པོ་ཅིག་ཆགས་ཡོང་དུས་ཙམ་པ་ལ་ཁྱོད་རང་དེ་ལ་མི་འདུག་ཨེ། ཐོབ་རྒྱག་དགུ་རྒྱག་རྡ་རམ་ས་ལ་ལ་ཨར་མ་བསྟན་ནས་རྒྱུག་ཡོང་བ་བྱེད་སོང་བ། འདི་རེད་ད། ད་འདི་གི་འདི་ཡིན་པ་འདི་རྟགས་མཚན་གསལ་བོ་འདི་ད་རིང་ཁྱོད་རང་དེ། གངས་སེང་གི་དེ། ཀྲོ་རོན་ཀྲོ་གི་ཚོགས་ཆེན་ཚོགས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་མང་རུ་འགྲོ་སོང་། མདོག་མདོག་བཤད་ཡོང་གི་འདུག་བ། འདི་ཡིན་དུས་ཙམ་པ་ལ་མགོ་ལ་བསྡད་མཁན་གྱི་མི་གི་ཨེ་འདྲའི་མགོ་གཉིས་མ་བྱས་ནས་འགྲོ་བསྡད་ན། དངོས་གནས་ཁོ་རང་། མཐའ་མའི་ཐག་གཅོད་དེ་ལ་ང་ཚོ་ཚང་མ་འགྲོ་ཡ་རེད་ད། ཨ་ཞང་འགྲམ་ལ་རེད་བ། རྩིས་དེ་ཁྱོད་རང་རྒྱག་དགོས་བྱེད་ཀྱི་རེད་རེད་བ་ཡ། རྒྱལ་ཁབ་དང་། རྒྱལ་ཁབ་ལ་མགོ་སྐོར་གཡོག་མཁན་ཅིག་ཡིན་ཚར་བའི་རྗེས་ལ་རེད་བ། མི་དེ་ལ་བྱ་བ་ལམ་འགྲོ་འགྲོ་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་འདི་ཡིད་ཆེས་བྱེད་ཡ། འདི་ཡིད་ཆེས་བྱེད་ཐུབ་ན་ཡག་པོ་ཡོད་རེད། ཧ་ལམ་མ་སི་ད་དེ་ལ་ཚོད་དཔག་ཅིག་རྒྱག་ཡོང་གི་འདུག་བ། ག་རེ་བཤད་ཀྱི་འདུག་གང་ནས། གངས་སེང་འདི་སྔོན་མ་གྲྭ་པ་ཡིན་ས་རེད། གྲྭ་པ་ཡིན་ན། རེད་བ། སུ་ཇཱ་སློབ་གྲྭ་ལ་ཡི་བསྡད་ཤག་རེད་བ། བོད་གཞུང་གི་འགྲོ་སོང་བཏང་ཤག་རེད་བ། དེ་ནས་ཕར་བཏང་ཤག་གངས་སེང་གྲྭ་པ་ཡིན་ས་རེད། ཁོ་ག་རེ་བྱས་ནས་ལབ་ན་སྐད་ཆ་བཤད་སྟངས་ལ་བལྟས་ནས་གྲྭ་པ་འདྲ་བོ་འདུག་ལབ་ཡ་འདྲ་བོ། ད་དོན་དག་རྡོག་རྡོག་གྲྭ་པ་ལ་ཡི་མིང་ཆད་བཟོ་ཡ། ཁྱོད་རང་གིས་ད་རིང་འདི་ལ་གཞི་རིམ་མི་མང་དང་མང་པོ་ཅིག་ལབ་བསྡད་དུས་ཙམ་པ་ཁོང་ཚོས་ཀྱི་ཁ་ནས་ལབ་ཡ་བོད་མི་མང་ཚོ་རེད་བ་ཡ། ང་ཚོ་བོད་མི་སེར་སྐྱ་མི་མང་ཚོ་ད་ མགོ་ཚོས་དགོས་ཡ་ག་རེ། ཁ་སང་གཞི་རིམ་མི་མང་གི་སྐད་འབོད་རྒྱག་ཡ་དང་ཁོང་ཚོ་གི་འབོད་སྒྲ་དང་། མགོ་ལ་དེ་སྔའི་སྤེན་པ་ཚེ་རིང་གི་འབོད་སྒྲ་གཉིས། ཕལ་ཆེར་མཐུན་ཡོང་གི་རེད་ད། གཅིག་པ་འགྲོ། རེད་བ། ད་རིང་འདི་ལ་གངས་སེང་གྲྭ་པ་ཡིན་ས་རེད། གང་ཡིན་ཟེར་ན་ཁོས་སྐད་ཆ་བཤད་སྟངས་དེ་ཚོ་ལ་ལྟ་ཡོང་དུས་ཙམ་པ་ལ་གྲྭ་པ་འདྲ་བོ་འདུག་གང་འཚམ་ཅིག་ནི་མངོན་ཤེས་ཤེས་ཡོང་གི་འདུག་བ། མངོན་ཤེས་འདྲ་བོ་ཅིག་ཤེས་ཡོང་གི་འདུག་བ། འདི་ཡིན་དུས་ཙམ་པ་ལ་གྲྭ་པ་གི་མིང་ཅིག་བཟོ་ཡ། རང་བཙན་པ་གི་མིང་ཅིག་བཟོ་ཡ། ཨ་མདོ་དང་ཁམས་པ་གཉིས་ཆ་མིང་ཅིག་བཟོ་ཡ། སྐད་ཆ་དེ་འདྲའི་རྐྱང་རྐྱང་དང་། ད་མགོ་ལ་བསྡད་མཁན་གྱི་མི་གཅིག་གིས། ཁྱོད་རང་ཚོ་བསམ་བློ་ཡག་པོ་ཅིག་བཏང་དང་། མགོ་ལ་བསྡད་མཁན་མི་གཅིག་གིས་སྐར་མ་50་ཅིག་གི་སྐར་མ་50་ཅིག་གི་སྐད་ཆ་བཤད། སྐར་མ་50་གི་སྐད་ཆ་ནང་ལོགས་ལ་ཨ་ནི་གྲྭ་པ་ཡིན་མིན་ཧ་མ་གོ་བ་ལ་གྲྭ་པ་ཡིན་ས་རེད་ལབ་ཡ་ཅིག་དང་། རེད་བ། ཞིབ་ཡང་བ་ལ་བཤད་ཡ་ལ་ང་ཚོ་ཞིབ་འཇུག་ཞེ་པོ་བྱེད་ཡིན། ང་ཚོ་ཁྱོད་རང་ཚོ་གི་བཤད་ལབ་པ་དང་བཤད་ཆོག་ཆོག་དེ་འདྲ་ཡོད་མ་རེད། ང་ཚོ་བརྟག་དཔྱད་ཞེ་པོ་བྱེད་དགོས་རེད། རེད་བ། བརྟག་དཔྱད་བྱས་ནས་གྲྭ་པ་ཡིན་མིན་ཧ་གོ་མི་འདུག་རེད་བ། ཡིན་ནའི་གྲྭ་པ་ཡིན་ས་རེད་ལབ་ནས་གཅིག་བཤད། རང་བཙན་པ་ཚོ་གིས་བྱས་ནས་ཧ་ལམ་ད་རྒྱལ་བ་རིན་པོ་ཆེ་ལ་བཀའ་ཅིག་མཚན་སྨད་ཞུ་མཁན་སླེབས་ཀྱི་འདུག་མདོག་མདོག་བྱས་རང་བཙན་ལབ་ཡ་དེ་མར་བརྡབ། རེད་བ། ཏྲེ་ཧོར་ཁམས་པ་ལ་ཏྲེ་ཧོར་དང་པོ་ཏྲེ་ཧོར་དེ་མར་བརྡབ། དེ་ནས་ཁམས་པ་དེ་མར་བརྡབ། རེད་བ། དེ་ནས་ཨ་མདོ་ལབ་ནས་མར་བརྡབ། རེད་བ། ད་ཁོ་ལ་ཨ་མདོ་ཁོ་ཨ་མདོ་གི་ས་ཆ་གཅིག་ད་ཡོད་ཀྱི་རེད་བ། འདི་ཡས་ལབ་ཀྱི་མི་འདུག་བ། རེད་བ། ཨ་མདོ་ལབ་ནས་གང་ཟག་ཅིག་མར་དྲུད། ཁམས་པ་ལབ་ནས་གང་ཟག་ཅིག་མར་དྲུད། ཏྲེ་ཧོར་ལབ་ནས་གང་ཟག་ཅིག་མར་དྲུད། གྲྭ་པ་ཡིན་ས་རེད་ལབ་ནས་གྲྭ་པ་དེ་ཚོ་ཡས་མར་ཅིག་དྲུད། རང་བཙན་པ་རེད་ལབ་ནས། སྐད་ཆ་སྐར་མ་5་གི་ནང་ལོགས་ལ་འགལ་ཟླ་ཡོད་པའི་གི་སྐད་ཆ་སྟོབས་ནག་འདི་བཤད་ཀྱི་ཡོད་རེད་ད། རེད་བ་ཡ། སྐད་ཆ་ཚང་མ་ལ་ཅིག་འགོ་ཁྲིད་ཅིག་གི་སྐད་ཆ་བཤད་སྟངས་མ་རེད་བ། ཚང་མ་ཨོ་པན་ཨེན་ཌ། ད་འདིའི་རྒྱབ་ལོགས་ལ་ཁྱོད་རང་ག་རེ་བསམ་ན་བསམ་ལབ་ངེས་འགྲོ། ངས་ནི་འདི་ག་མ་བཤད་ཡིན་ད། གྲྭ་པ་ཡིན་ས་རེད་ལབ་ཡིན། ད་འདི་རྗེས་ལ་ཁྱོད་རང་ག་རེ་བསམ་ན་བསམ། གྲྭ་པ་རེད་ལབ་ན་ལབ། མ་ལབ་ན་མ་ལབ་ལབ་ངེས་འགྲོ། རྒྱལ་བ་རིན་པོ་ཆེ་རང་བཙན་གྱི་ཚོགས་ཆེན་ཚོགས་ནས་ཨ་ནི་ཁྱོད་རང་ཚོ་མི་སྒེར་ཅིག་གངས་སེང་སླེབས་རེད་མདོག་མདོག་བཤད་བསྡད་དུས་ཙམ་པ་ལ། ད་འདི་ཁྱོད་རང་ཚོ་རང་བཙན་པ་དེ་ཚོ་གངས་སེང་དང་གཅིག་པ་རེད་མདོག་མདོག་བཤད་བསྡད་ཡ། ཁྱོད་རང་ཚོ་ག་རེ་བསམ་ན་བསམ་ལབ་ངེས་འགྲོ། དཔོན་པོ་གཅིག་གི་སྐད་བཤད་སྟངས་དེ་འདྲས་མ་རེད་བ། ཀློ་སི་ཨེན་ཌ་བཤད་དགོས་རེད་བ། ག་དུས་ན་ང་ཚོ་ཆུང་ཆུང་ལ་ད་སློབ་གྲྭ་ཁག་ལ་འགྲོ་མྱོང་མཁན་ཡིན་ན་རེད་ད། ཨོ་པན་ཨེན་ཌ་དང་ཀློ་སི་ཨེན་ཌ་སྐད་ཆ་ཡོད་རེད་བ། གང་ནས་མ་དེ་དཔོན་པོ་གཅིག་ཡིན་པ་ར་གཅིག་ཡིན་ན་གང་ནས་མ་གསུང་བཤད་གནང་གི་ཡོད་ན་གསུང་བཤད་དེ་ག་རེ་ལ་སྐད་ཆ་ག་རེ་ག་ལ་གནང་དགོས་རེད། ཨིན་ཊར་བིའུ་གཅིག་བྱེད་ཀྱི་ཡོད་ན་ཨོ་པན་ཨེན་ཌ། ཀློ་སི་ཨེན་ཌ། རེད་བ་ཡ། སོ་སོས་སྐད་ཆ་ཅིག་བཤད་དུས་ཙམ་པ་འདི་རྗེས་ལ་ཡང་བསྐྱར་སྐད་ཆ་མེད་པ་ཅིག་བཤད་དགོས་རེད་མ་གཏོགས་འདི་རྗེས་ལ་སྐད་ཆ་ཨོ་པན་ཨེན་ཌ་ཅིག་བཤད་བཞག་ན་ག་པར་འགྲིག་གི་རེད། ད་ང་ཚོས་འདི་ག་ལ་སྐད་ཆ་བཤད་ཀྱི་འདུག་བ། སྤེན་པ་ཚེ་རིང་གི་སྐད་ཆ་ཚང་མ་གང་ལ་བཤད་མཁན་ཚང་མ་ཨོ་པན་ཨེན་ཌ་རེད། ད་ང་ཚོ་འདི་ག་ལ་སྐད་བཤད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་འདི་ཚོ་གི་རིགས་འདི་ཚོ་དཔོན་པོ་གིས་དངོས་གནས་ཁོ་རང་སྤེན་པ་ཚེ་རིང་སྦྱང་དགོས་ཡ་མང་པོ་འདུག་དྲང་པོ་ལབ་དགོས། ད་ལྟ་ཡི་ཁྱེད་རང་དངོས་གནས་ཁོ་རང་འགོ་ཁྲིད་ཅིག་རེད། འགོ་ཁྲིད་བྱས་ནས་བསྡད་ཡོད་རེད་རོ། འདི་ཡིན་དུས་ཙམ་པ་ལ་སྐད་ཆ་ག་རེ་བཤད་ན་ངེད་ཀྱི་རི་ཁུ་ཨེ་སི་ཊི་ཡིན་ད། སྤེན་པ་ཚེ་རིང་ཀློ་སི་ཨེན་ཌ་སྐད་ཆ་བཤད་རོགས་བྱེད། སྐད་ཆ་ཅིག་བཤད་ཚར་ན་འདིའི་རྗེས་ལ་སྐད་ཆ་ཡོང་ཡ་མེད་རྒྱུ་བྱེད་རོ། སྐད་ཆ་ཚང་མ་ཨེ་འདྲས་ཕྱིན་ནས་ཨོ་པན་ཨེན་ཌ་བཤད་པ་ར་བྱས་ན་མི་མང་བརྡབ་འཁྲུག་བཏང་གི་འདུག་མི་མང་བརྡབ་གསིག་བཏང་གི་འདུག་རོ། ཨ་ནི་དཔོན་པོ་གཅིག་ལ། ཆོལ་ཁ་གསུམ་དེ་སྤེན་པ་ཚེ་རིང་ལ་ཁྱོད་གཅིག་སྒྲིལ་ཅིག་དགོས་ཡོད་ན། རོ། མི་བྱེ་བྲག་པ་ཁ་ཤས་ཅིག་གིས་བྱེད་སྐྱོ་དེ། རོ། ཚོགས་པ། ཆོལ་ཁ། སྐྱིད་སྡུག་འདི་ཚོ་མིང་མ་འཁྲུལ་རོགས་བྱེད་འདི་ག་ལ། འདི་འཁྲུལ་བ་ར་ཅིག་ཡིན་ན་འདི་བཙན་བྱོལ་སྤྱི་ཚོགས་ལ་འཆམ་མཐུན་ཡོང་ཡ་ཚབ་ལ་གྱེས་འགྲོ་ཡ་གི་ཉེན་ཁ་འདུག་འདི་ཡིན་དུས་ཙམ་པ་ལ་ད་རིང་འདི་ངེད་ཀྱིས་དངོས་གནས་ཁོ་རང་བོད་སྤྱི་པ་དང་དང་པོ་བཤད་པ་ནང་བཞིན་རེད། བོད་སྤྱི་པ་དང་རྩ་དོན་འདི་གཞི་ལ་བཞག་རོ་ཡ། བོད་སྤྱི་པ་ག་ལ་དངོས་གནས་ཁོ་རང་སྐད་ཆ་དྲང་པོ་དྲང་བཞག་ཅིག་རོ། ང་རང་སེམས་པ་ནང་ལ་བསམ་དེ་འོ་འདི་བཤད་ཀྱིན་ཡིན་ལབ་པ་ནང་བཞིན་ད་དེ་འདྲ་ཅིག་ཡིན་ཅེས་ཞུ་ཡ་ཡིན། ཡ་ཡ། ཨ་ནི་ཚང་མ་ལོ། དངོས་ཡོད་གནས་སྟངས་ག་རེ་རེད་དོ། ངས་བཤད་པ་གཅིག་པོ་མིན་པ། འདི་ག་ལ་ཞིབ་བཤེར་བརྟག་དཔྱད་བྱེད་རོགས་བྱེད་རོ་ཡ། ཨ་ནི་འདི་དངོས་གནས་ཁོ་རང་ཁྱོད་རང་བློ་དང་མཐུན་པ་ཡིན་འདུག་རེད་འདུག་བསམ་ན་ང་ཚོ་འདི་ཁྱབ་བསྒྲགས་མང་པོ་བྱེད་རོགས་བྱེད། ང་ཁྱབ་བསྒྲགས་བྱས་ནས་ང་སྐད་གྲགས་ཆེན་པོ་འགྲོ་དགོས་འདུག་ལབ་ཀྱི་མེད་ད། འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མི་མང་ཚང་མས་ཀྱི་གོ་དགོས་ཡ་ཅིག་དང་མི་མང་ཚང་མ་འདི་ལ་དཔག་པའི་སེམས་ཤུགས་ཅིག་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱས་ནས་རོགས་མིག་བཙུམ་ནས་བད་ཁོ་ར་སྤེན་པ་ཚེ་རིང་ག་རེ་བྱེད་ན་འགྲིག་གི་འདུག་ལབ། སྤེན་པ་ཚེ་རིང་གི་མར་བཙན་བྱོལ་སྤྱི་ཚོགས་ཀྱི་གྲང་གློག་ནང་ནས་མར་བཏོན་ཉི་མ་ག་ལ་བཀྲམ་ན་འདི་ཡག་པོ་འདུག་ལབ་མཁན་ཡིན་ན་ད་འགྲིག་གོ་རེད། གང་དགོས་ཀྱི་ཡོད་མ་རེད། མར་ཉི་མ་ལ་བཀྲམ་ན་བཞུར་གྱི་ཡོད་པ་དེ་མི་ཚང་མས་ཧ་གོ་གི་རེད་བ། འདི་ནོར་ཤག་ལབ་ནས་སྤེན་པ་ཚེ་རིང་ལ་ལབ་ཐུབ་ཡས་དེ་ང་ཚོ་དངོས་གནས་ཁོ་རང་མི་རྣམ་ཤེས་ཡོད་མཁན་ཅིག་དང་མི་དངོས་གནས་ཁོ་རང་སོ་སོ་ལ་ རིན་ཐང་སོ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 ་ལ་རིན་ཐང་ཡོད་པ་ར་ཅིག་ཡིན་ན། དྲང་པོའི་རྒྱབ་ལོགས་ལ་ལངས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་རོ། སྤེན་པ་ཚེ་རིང་གིས་ག་རེ་ལབ་པ་དེ་ཚང་མ་དངོས་གནས་ཁོ་རང་ཡིད་ཆེས་དགོས་ཡ་ཅིག་དང་དེ་འཇིགས་དགོས་ཡ་མི་འདུག་སོ་སོ་རང་གིས་དཔྱད་པ་བྱས་ནས་དངོས་གནས་ཁོ་རང་ཁོ་ལབ་རྒྱུ་དེ་འགྲིག་ཤག་བསམ་གྱི་འདུག་ན། བརྒྱ་ཆ་100་ནས་100་ཁྱོད་རང་ཐོབ་ཐང་རེད། དམངས་གཙོའི་གི་ཐོབ་ཐང་རེད་རོ་ཡ། འདི་ལབ་དགོས་ཡ་དཔེ་འདི་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་འདི་བརྒྱུད་སྐུལ་ཤུགས་ཆེན་པོ་ཅིག་བཏང་རོགས་བྱེད་ཟེར་ཨ་ནི་ངས་སྐད་ཆ་མང་པོ་མེད་པའི་ཐོག་ནས་ད་ག་རང་ལ་མཚམས་འཇོག་བྱེད་ཀྱི་ཡིན། ལགས་སོ། ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད། བཱའི་བཱའི།